ཡ་ད་ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་དང་ཨ་ནི་གཞོན་སྐྱེས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་ད་རིང་དེ་ཉིན་14་པའི་གི་ད་ནང་ཆོས་ངོ་སྤྲོད་ཉིན་14་པའི་བརྗོད་གཞི། ལས་འབྲས་ཁ་སང་ལས་འབྲས་ཀྱི་སྐོར་གྱི་ནང་ནས་སོ་སོར་ཕྱེ་སྟེ་བསམ་པ་དང་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་དེ་ཞུ་བ་ཡིན། ཨ་ནི་ཐོག་མ་དེ་ཀུན་སློང་བཅོས་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་ཀུན་སློང་བཅོས་པ་དེ་མདོར་བསྡུས་ཅིག་གྲུབ་ནས། ད་ད་ལྟ་དེ་ང་རང་ཚོའང་ད་རྒྱལ་སྲས་ལག་ལེན་སོ་བདུན་མའི། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། ཞེས་སོགས་ཀྱི་ད་ལྟ་ཚིགས་བཅད་འདི་ད་ག་རང་ལ་ཡ་ཡོད་རེད། ད་འདི་ལས་འབྲས་བསྟན་གྱི་ཡོད་པ་ཡིན་དུས་ད་ལས་འབྲས་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་ངས་མར་ཏོག་ཙམ་འགྲེལ་བཤད་བརྒྱབ་བསྡད་ཡོད། ད་འདི་ནས་ཁ་སང་ང་རང་ཚོ་ད་ལས་འབྲས་ཀྱི་ད་ས་བཅད་ཀྱི་ནང་ལོགས་ནས་ཨ་ནི་ད་ས་བཅད་དང་པོ་དེ་ད་ཆ་ཚང་བ་ཅིག་ཕྱིན་པ་རེད། ལས་འབྲས་སྤྱིར་བཤད་པ་ཟེར་ཡ་དེ། ད་རྒྱས་བཤད་ཀྱི་ནང་གི་ས་བཅད་གསུམ་ཡོད་རེད། དེ་ནང་ནས་ལས་འབྲས་སྤྱིར་བཤད་པ་ཟེར་ཡ་དེ་གྲུབ་པ་རེད། ད་ས་བཅད་གཉིས་པ་ཨ་ནི་སོ་སོར་ཕྱེ་སྟེ་བསམ་པ་ཟེར་ཡ་དེ་དང་། ཨ་ནི་ས་བཅད་གསུམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་ཡ་གཉིས་ཞུ་ཡ་བྱས། དེ་གཉིས་ཀྱི་ནང་ནས་དང་པོ། གཉིས་པ། ག་ས་སོ་སོར་ཕྱེ་སྟེ་བསམ་པ་ཟེར་ཡ་ལ་ཡང་ནང་གསེས་ཀྱི་གསུམ། ནག་པོའི་ལས་འབྲས། དཀར་པོའི་ལས་འབྲས། ལས་ཀྱི་རྣམ་དབྱེ་གཞན་བསྟན་པ་བྱས་ནས་འདི་གསུམ་རེད། འོ་ད་འདི་གཅིག་ཡང་ང་ཚོ་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད། ད་ད་ལྟ་དེ་ཨ་ནི། ད་ད་ལྟ་འདི་ངོ་སྤྲོད་གཙོ་བོ་རེད། ལས་རྒྱུ་འབྲས་ཀྱི་ངོ་སྤྲོད་བྱེད་ཀྱི་ཡོད་རེད། ཉམས་ལེན་བྱེད་སྟངས་དེ་ས་བཅད་གསུམ་པ་ལ་ཡོང་གི་རེད་བ། བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་ཏེ། ད་ད་ལྟ་འདི་ལས་འབྲས་ཀྱི་ངོ་སྤྲོད་རང་འགྲོ་བསྡད་ཡོད་རེད། ད་ལས་འབྲས་ཀྱི་ངོ་སྤྲོད་ཀྱི་ནང་ནས་ད་ལྟ་ག་རེ་སླེབས་ཡོད་རེད་ཟེར་ན། སོ་སོར་ཕྱེ་སྟེ་བསམ་པ་ལ་གསུམ་གྱི་ནང་ནས་ནག་པོའི་ལས་འབྲས་ཟེར་ནས་ད་འདི་ངོ་སྤྲོད་ཡོད་རེད། ནག་པོའི་ལས་འབྲས། ནག་པོའི་ལས་འབྲས་ཟེར་ཡ་དེ་ནག་པོའི་ལས་ཟེར་ཡ་དེ་དང་མི་དགེ་བའི་ལས་ཟེར་ཡ་དང་ཨ་ནི་ལས་ངན་པ་ཟེར་ཡ་དེ་གྱད་དེ་གཅིག་པ་བཞག་ནས། ནག་པོའི་ལས། མི་དགེ་བའི་ལས། ཡང་ན་ནག་པོ་མི་དགེ་བའི་ལས་བྱས་ནས་འོ་ད་འདུག་བྱས། ད་དེ་ལ་མི་དགེ་བའི་ལས་ཀྱི་མི་དགེ་བའི་ལས་འབྲས་ཀྱི་ངོ་སྤྲོད་བྱེད་ཡོང་དུས་དེ་ནང་ལ་ཤེས་དགོས་ཡ་མང་པོ་ཅིག་ཡོད་རེད། དང་པོ་ཉིད་ལ་ཡ་ངོ་བོ་དང་དབྱེ་བ་དེ་ཤེས་དགོས་རེད། དེ་ཡིན་དུས་མི་དགེ་བའི་ལས་ཀྱི་ངོ་བོ་ཡང་ན་མི་དགེ་བའི་ལས་ཀྱི་ངོ་བོ་ཟེར་དུས་དོན་དག་མི་དགེ་བའི་ལས་ཀྱི་དོན་དག་ག་རེ་རེད་ཟེར་ན། ལས་གང་ཞིག་ཨ་ནི་གཅིག་གིས་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་ཀྱི་འདུག་ན། དེ་འདྲ་བའི་ལས་དེ་ལ་མི་དགེ་བའི་ལས་ཟེར་གྱི་རེད། དེ་ཡིན་དུས་ནམ་རྒྱུན་ང་རང་ཚོ་མཚན་ཉིད་པའི་གི་སྐད་ཆ་བཤད་ཡོང་དུས་ཙམ་པ། ཨ་ནི་གཅིག་གིས་ལུང་དུ་བསྟན་པ་གང་ཞིག་རང་འབྲས་སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ། ཨ་ནི་མི་དགེ་བའི་ལས་ཀྱི་མཚན་ཉིད་ཟེར་གྱི་ཡོད་རེད། ད་དེ་འདྲའི་གི་མཚན་ཉིད་ཞིབ་ཞིབ་ཕྲ་བ་ཁྱབ་མཐའ་དུ་མ་སོང་ན་ཡང་དོན་དག་རང་སྒང་ནས་ཕྱེ་ན། ལས་གང་ཞིག་ཨ་ནི་འབྲས་བུ་སྡུག་བསྔལ་སྐྱེད་བྱེད་ཅིག་ལ། རེད་བ། ཨ་ནི་མི་དགེ་བའི་ལས་ཟེར་གྱི་ཡོད་རེད། དེ་ཟེར་དུས་ང་རང་ཚོ་གི་ལུས་ངག་ཡིད་གསུམ་གང་ཡང་རུང་བའི་ཐོག་ནས་ལས་ཅིག་བསགས། དེ་འདྲའི་གི་ལས་དེ་གིས་འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་ཀྱི་འདུག་ན། དེ་འདྲའི་གི་སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་ལས་དེ་ལ་ཨ་ནི་མི་དགེ་བའི་ལས་བྱས་ནས། འོ་ད་དོན་དག་དེ་འདི་བྱས། ད་མི་དགེ་བའི་ལས་དེ་གི་དབྱེ་བ་ག་ཚོད་ཡོད་རེད་ཟེར་ནས་ལབ་ན། ད་སྤྱིར་བཏང་ནས་དབྱེ་བ་མཐའ་མེད་པ་ཞིག་ཡོད་རེད། ད་ཡིན་ན་ཡང་མཁས་པ་རྣམས་ཀྱིས་དེ་ལ་ཆེ་ལོང་ཙམ་གྱི་ཐོག་ནས་ཚུར་བསྡུ་བ་ཡིན་ན་ཨ་ནི་མི་དགེ་བ་10་གསུངས་རེད། དེ་ཟེར་དུས་ཙམ་པ་མི་དགེ་བའི་ལས་དེ་ལ་གཅིག་གིས་ད་རགས་པ་ཐོག་ནས་ཚུར་ཨ་ནི་གཅིག་བསྡུ་བ་ཡིན་ན་ཨ་ནི་མི་དགེ་བའི་ལས་10། ད་མི་དགེ་བའི་ལས་10་དེ་ག་རེ་ག་རེ་རེད་ཟེར་ཡོང་དུས། ལུས་ཀྱི་སྒོ་ནས་བྱས་བཞག་པའི་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་བྱས་ནས་གསུམ་བྱས། ལུས་ཀྱི་སྒོ་ནས་བསགས་པའི་མི་དགེ་བའི་ལས་གསུམ། ངག་གི་སྒོ་ནས་ཨ་ནི་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བྱས་ནས་བཞི་བྱས། ད་ནི་ཡིད་ཀྱི་སྒོ་ནས་མི་དགེ་བའི་ལས་དེ་ལ་གསུམ་བཞག་ནས་བརྣབ་སེམས། གནོད་སེམས། ལོག་ལྟ་བྱས་བྱས། འོ་འདུག་སེ་ཡིན་པ་རེད། བྱས་ཙང་ད་དང་པོ་ཉིད་ལ་ང་ཚོས་འདི་ཤེས་དགོས་འདུག་བ། མི་དགེ་བའི་ལས་ཀྱི་ངོ་བོ་དོན་དག་དེ་དང་དབྱེ་བ་དེ་ཨ་ལས་བློ་ལ་ཅིག་ངེས། དེ་དང་པོ་དེ་བྱས། ད་དེ་ནས་ད་འདི་ལ་གཅིག་གི་གོ་དོན་འགྲེལ་བཤད་རོབ་ཙམ་རོབ་ཙམ་བརྒྱབ་ན། ད་སྲོག་གཅོད་པ་ཟེར་ཡ་དེ། སྲོག་གཅོད་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཨ་ནི་ཟེར་གྱི་ཡོད་རེད་ཟེར་དུས། རང་གི་སྲོག་ཡིན་ནའི་འདྲ། གཞན་གྱི་སྲོག་ཡིན་ནའི་འདྲ། དེ་འདྲའི་གི་སྲོག་དང་ལྡན་པའི་གང་ཟག་ཅིག་ཨ་ནི་བསད་པ་ཡིན་ན། ད་སྲོག་གཅོད་པ་ཟེར་དགོས། ད་སྲོག་གཅོད་པ་ཟེར་དེ་དེ་རེད། ད་སྲོག་གཅོད་ཟེར་དེ་དེ་འདྲ་གཅིག་བྱས། ད་དེ་ནས་མ་བྱིན་པ་ལེན་པ་ཟེར་ཡ་དེ་རྐུ་མ་རྐུ་ཡ་དེ་རེད། གང་ལྟར་གཞན་གྱིས་བདག་ཏུ་བཟུང་བའི་ཨ་ནི་རྫས་དངོས་པོ་ནོར་དེ་ཚོ་ཨ་ནི་རང་ལ་མི་དབང་བཞིན་དུ་ཨ་ནི་རང་གིས་བརྐུས་སོང་ན་ཨ་ནི་མ་བྱིན་པ་ལེན་པ་བྱས། མ་བྱིན་པར། ཚིག་ཁོ་རང་གཞན་གྱིས་ཚུར་མ་སྤྲད་ན་ཡང་ཟེར་བ་རེད། མ་བྱིན་པར་ལེན་པ། སྲོག་གཅོད་པ་མ་བྱིན་པར་ལེན་པ། དེ་ནས་ལོག་གཡེམ་ཟེར་དུས་ཨ་ནི་རང་གི་ཆུང་མ་དེ་འདྲས་མ་ཡིན་པ། རེད་བ། རང་གི་ཆུང་མ་མ་ཡིན་མཁན་གྱི་ཨ་ནི་གཞན། ཨ་ནི་གཅིག་གིས་ད་བུའི་ངོས་ནས་སྐད་ཆ་བཤད་ན་བུད་མེད་ལ་སོགས་པ། འོ་དེ་འདྲས་ལ་ཨ་ནི་ལོག་གཡེམ་བྱས་པ། གཅིག་བུད་མེད་ཞིག་གི་ངོས་ནས་བཤད་ན་ཨ་ནི་རང་གི་ཁྱོ་ག་མ་ཡིན་པའི་ཨ་ནི་གཞན་དེ་འདྲས་མཉམ་དུ་ད་མི་ཚངས་པར་སྤྱོད་པ་དེ་ལ་ལོག་གཡེམ་ཟེར་གྱི་ཡོད་ཡིན་པ་རེད། རང་གི་ཆུང་མ་ལ་ཡ། ཁྱོ་གའི་ངོས་ནས་རང་གི་ཆུང་མ་དང་ཆུང་མའི་ངོས་ནས་རང་གི་ཁྱོ་ག་མཉམ་དུ་དེ་མི་ཚངས་པར་སྤྱོད་ན་མི་ཚངས་པར་སྤྱོད་པ་ཟེར་གྱི་རེད། ལོག་གཡེམ་ཟེར་གྱི་མ་རེད། བྱས་ཙང་དེ་ཡིན་དུས་ལོག་གཡེམ་ཟེར་དུས་ཙམ་པ་རང་གི་ཆུང་མའམ་རང་གི་ཁྱོ་ག་མ་ཡིན་མཁན་ཨ་ནི་གཞན་མཉམ་དུ་མི་ཚངས་པར་སྤྱོད་པ། འོ་ད་དེ་འདྲའི་ཅིག་སྒང་ནས་ད་གོ་བདེ་པོ་བྱས། ད་ཞིབ་ཕྲ་བྱས་ན་མང་པོ་ཡོད་རེད། ད་ལོག་གཡེམ་ཟེར་དེ་བྱས། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་པར་གཡེམ་པ། ད་དེ་ནས་རྫུན་ཟེར་ཡ་དེ་སྐྱག་རྫུན་བཤད་ཡ་དེ་རེད། རེད་བ། ཨ་ནི་རང་གི་ཅིག་སོ་སོའི་ངོས་ནས་ཨ་ནི་གཞན་མགོ་སྐོར་བཏང་ཡ་ལ་སོགས་པའི་ཐོག་ནས་ཨ་ནི་ཅིག་ཡིན་པ་དེ་མ་ཡིན་པ་མ་རེད་ལབ་བསྡད་ཡ་འདྲ་བོ། མ་ཡིན་པ་དེ་རེད་ལབ་བསྡད་ཡ་འདྲ་བོ། ཡོད་པ་དེ་ཡོད་མེད་རེད་ཟེར་ཡ་འདྲ་བོ། མེད་པ་དེ་ཡོད་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་ཨ་ནི་སྐྱག་རྫུན་བཤད་ཡ་ཚང་མ་རྫུན་དེ་བྱས། རྫུན། ཕྲ་མ་ཟེར་ཡ་དེ་ཨ་ནི་མི་མཐུན་པོ་གཉིས་བར་དུ་ལ་སོ་སོའི་གི་སྐད་ཆ་དེ་འདྲ་འདྲ་མི་འདྲ་བཤད་ནས་ཨ་ནི་མི་མཐུན་པར་བཟོ་བའི་ཚིག་དེ་ལ་ཕྲ་མ། ཕྲ་མ་ཞེས་པའི་དོན་དེ་དེ་བྱས། ད་དེ་ནས་རྫུན་ཕྲ་མ། ཚིག་རྩུབ་ཟེར་ཡ་དེ་གཞན་གྱི་ཨ་ནི་སེམས་ལ་གནོད་ཡག་གི་ཚིག་བརྗོད་པ་དེ། ཚིག་ཁོ་རང་ཡིན་གཅིག་མིན་གཅིག་སྡུག་ཅག་ཡིན་དགོས་མ་རེད་ད། ཚིག་འདི་སྙན་པོ་འདྲ་པོ་ཅིག་བཤད་ཀྱི་ཡོད་པ་ཡིན་ན་ཡང་གཞན་གྱི་སེམས་དཀྲུག་ཡག་དང་སེམས་ལ་ཕོག་ཡག་བཤད་ན་དེ་ཡང་ཚིག་རྩུབ་རེད། བྱས་ཙང་ཚིག་རྩུབ་ཞེས་པ་འདི་ཚིག་ཁོ་རང་རྩུབ་པོ་ཡོད། རྩུབ་པོ་ཡོད་དགོས་པ་སྡུག་ཅག་ཡིན་དགོས་པ་དེ་འདྲས་མ་རེད། ཚིག་ཁོ་རང་འཇམ་པོ་ཡོད་ན་ཡང་འདྲ། སྙན་པོ་ཡོད་ན་ཡང་འདྲ། ཡིན་ན་ཡང་ཚིག་འདི་གིས་ཕ་ཆུང་ངུ་གི་སེམས་ཕར་ཨ་ནི་ཅིག་གིས་ད་གང་ལྟར་གནོད་ཡག་དེ་འདྲས་བྱུང་སོང་ན་ཚིག་རྩུབ་བྱས། རྫུན་ཕྲ་མ་ཚིག་རྩུབ། དེ་ནས་ང་རྒྱལ་ཟེར་ཡ་དེ། ད་ང་རྒྱལ་ཟེར་ཡ་དེ་ལ་ང་རྒྱལ་ཟེར་གི་རེད། ང་རྒྱལ་ཞེས་པ་འདི་དོན་མེད་པའི་གཏམ་ཨ་ནི་སྨྲ་ཡ་དེ་ཡིན་པ་རེད། ཅིག་དོན་དག་མེད་བསྡད་མཁན་གྱི་སྐད་ཆ་འདྲ་མི་འདྲ་བཤད་ནས་དུས་ཚོད་བཏང་ཡ་ཅིག་ཡོད་རེད་བ། དེ་ལ་ང་རྒྱལ་ཟེར། རྫུན་ཕྲ་མ་ཚིག་རྩུབ་ང་རྒྱལ། དེ་ནས་བརྣབ་སེམས་ཟེར་དུས། གཞན་གྱིས་བདག་ཏུ་བཟུང་བའི་དངོས་པོ་དེ་རང་ལ་བྱུང་ན་བསམ་པའི་ཆགས་པ་དང་འབྲེལ་བའི་ཐོག་ནས་རང་ལ་བྱུང་ན་བསམ་པའི་བློ་དེ་ལ་བརྣབ་སེམས་ཟེར། གནོད་སེམས་ཟེར་དུས་གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་བློ་དེ་ལ་གནོད་སེམས་བྱས། ལོག་ལྟ་ཟེར་དུས་ཙམ་པ་དངོས་ཡོད་གནས་ཚུལ་ལ་ཨ་ནི་ཡོད་བསྡད་པ་ཞིག་ཡོད་མ་རེད་བྱས་ནས། དཔེར་ན། སྐྱེ་བ་སྔ་ཕྱི་ཡོད་པ། དཀོན་མཆོག་གསུམ་ཡོད་པ། ལས་རྒྱུ་འབྲས་ཡོད་པ་ལ་ཡོད་མ་རེད་བྱས་ནས་ཨ་ནི་ཅིག་གི་བསམ་བློ་དེ་བཏང་སོང་ན་དེ་ལ་ལོག་ལྟ་ཟེར་བ་རེད། རེད་བ། འོ་ད་ལོག་ལྟ་ཟེར་ཡ་དེ་མི་དགེ་བ་བཅུའི་ནང་གི་ལོག་ལྟ་དེ་སྐུར་འདེབས་ལོག་ལྟ་རེད། ཡོད་པ་ཞིག་ལ་ཡོད་མ་རེད་ཟེར་ནས་ལོག་པར་ལྟ་བ་དེ་ལ་བཞག་དགོས་ཀྱི་ཡོད་རེད། སྤྱིར་བཏང་ལོག་ལྟ་ལ་ད་སྒྲོ་འདོགས་ལོག་ལྟ་ཡང་ཡོད་རེད། ཆོས་རྣམས་རང་ངོས་ནས་མེད་བཞིན་དུ་རང་ངོས་ནས་ཡོད་པར་འཛིན་པ། སྒྲ་མི་རྟག་པ་ཡིན་གྱི་ཡིན་གྱི་ལ་སྒྲ་རྟག་པ་མ་ཡིན་བཞིན་དུ་རྟག་པར་འཛིན་པ་དེ་འདྲ་ཡོད་རེད་དེ། མི་དགེ་བ་བཅུའི་ནང་གི་ལོག་ལྟ་ལ་བཞག་གི་ཡོད་མ་རེད། མི་དགེ་བ་བཅུའི་ནང་གི་ལོག་ལྟ་དེ་ལ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་ལ་སོགས་པ་ཡོད་པ་ལ་ཡོད་མ་རེད་ཟེར་ནས་སྐུར་བ་འདེབས་པའི་ལོག་ལྟ་དེ་བཞག་གི་ཡོད་རེད། འོ་ད་དེ། དེ་བར་དུ་མི་དགེ་བ་བཅུ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཚར་བ་བྱས། ད་འདི་བྱས། ད་དེ་ནས་འདི་ཁ་ཐུག་དེ་ལ་ཡང་ང་རང་ཚོ་གི་ཡང་ཤེས་དགོས་ཡ་ཅིག་ག་རེ་ཡོད་ལབ་ན། ང་ཚོ་མི་དགེ་བ་བཅུའི་ལས་བསགས་ན་ལམ་སང་ངན་སོང་ལ་སྐྱེ་གི་རེད། དེ་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་རེད་ཟེར་གྱི་འདུག་བ། དེ་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གསུང་སྟངས་འདུག་གསུང་དགོས་པ་རེད་དེ། ཞིབ་ཕྲ་བྱེད་དགོས་རེད། དཔེར་ན་སོ་སོའི་མི་གཅིག་ལ་ཡ་ཚོང་རྒྱག་པའི་ཁ་ཐུག་དེ་ལ་ཅ་ལག་དེ་ལ་སྒོར་མོ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་100ཡིན་པ་བྱས། སྐྱག་རྫུན་བཤད་ནས་1000རེད་ལབ་ན། 1000རེད་ཟེར་རྫུན་བཤད་པ་ཙམ་གྱིས་ངན་སོང་ལ་སྐྱེས་ན་ད་ནི་ཧ་ཅང་ཐལ་འགྲོ་གི་རེད། བྱས་ཙང་འདི་ཡིན་དུས་དེ་འདྲས་མ་རེད། ད་ད་ལྟ་ངན་སོང་ལ་སྐྱེ་གི་རེད་ཟེར་ཡ་དེ་མི་དགེ་བ་ལས་སྟོབས་ཆེ་བ་འབྲིང་བ་ཆུང་བ་གསུམ་གྱི་ཐོག་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྐད་ཆ་དེ་བཤད་རེད། ད་དེ་འདྲས་ཀྱི་མི་དགེ་བའི་ལས་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། དཔེར་ན་སྲོག་གཅོད་པ་འདྲ་བོ་ལ་ཡ་ཆ་བཞག་པ་ཡིན་ན་ཡང་ཨ་ནི། གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཀ་མ་ཚང་བའི་གི་སྲོག་གཅོད་པ་ཅིག་ཡོད་རེད། དེ་སྲོག་གཅོད་པ་རེད། ཡིན་ན་ཡང་དེ་ཙམ་གྱིས་ངན་སོང་ལ་སྐྱེ་གི་མ་རེད། གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བསྡད་མཁན་གྱི་ཨ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། རྫུན། ཕྲ་མ། ཚིག་རྩུབ། ད་མི་དགེ་བ་བཅུ། ཨ་ནི་དེ་བྱས་སོང་ན་ཨ་ནི་གཞི་ནས་ད་ཁོ་ལས་དེ་སྟོབས་ཆེན་པོ་ཅིག་ཡིན་ཙང་ངན་སོང་གི་སྐྱེ་བ་འཕེན་ཡ་ཅིག་ཡོང་གི་རེད་བ། ད་དེ་ཡིན་པ་ཡིན་དུས་ད་ལྟ་འདི་ལ་ཡ་དཔེར་ན་སྲོག་གཅོད་པ་ཅིག་ལ་ཡ་སྦྱར་ཡིན་ན་དབྱེ་བ་འདི་ཕྱེ་ཨ། སྤྱིར་སྲོག་གཅོད་པའི་ལས་དང་། སྲོག་གཅོད་པའི་ལས་ལམ་ཡོངས་སུ་རྫོགས་པ་ཟེར་ནས་འདི་གཉིས་དེ་ཐ་སྙད་འདི་ཤེས་པ་བྱ་བར། སྲོག་གཅོད་པའི་ལས་ཙམ་དང་སྲོག་གཅོད་པའི་ལས་ལམ་ཡོངས་སུ་རྫོགས་པ་གཉིས་ལ་ཁྱད་པར་ཡོད་གསུང་གི་རེད། འོ་ན་སྲོག་གཅོད་པའི་ལས་ཙམ་ཟེར་དུས་ད་སྲོག་ག་རེ་བཅད་པ་ཡིན་ན་ཡང་ད་སྲོག་གཅོད་སོང་ན་སྲོག་གཅོད་པའི་ལས་ཙམ་རེད་བ། ད་སྲོག་གཅོད་པའི་ལས་ལམ་ཡོངས་སུ་རྫོགས་པ་ཟེར་ཡ་དེ་ལ་ག་རེ་དགོས་རེད་ལབ་ན། གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཡ་གི་བཞི་ཚང་དགོས་རེད། གཞི་ཟེར་དེ་ག་རེ་ལབ་ན་སྲོག་གཅད་པར་བྱ་ཡག་གི་གཞི། རང་དང་གཞན་གྱི་སྲོག་དེ། ད་རང་དང་གཞན་གྱི་སེམས་ཅན་དེ་འདྲས་དེ་སྲོག་གཅད་པར་བྱ་བའི་གཞི་རེད་བ། འོ་དེ་སྲོག་གཅོད་པར་བྱ་བའི་གཞི་དེ་སེམས་ལྡན་གྱི་སེམས་དང་ལྡན་པའི་སྐྱེས་བུ་ཞིག་བཞག་གཞི་བྱས། བསམ་པ་ཟེར་དེ་ག་རེ་ཟེར་ན་བསམ་པ་དེ་ལ་གཉིས་ཡོད་པ་བྱས། ཀུན་སློང་དང་འདུ་ཤེས། ཀུན་སློང་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་འོ་ད་འདོད་ཆགས་ཞེ་སྡང་གཏི་མུག་གིས་མཚོན་པའི་དུག་གསུམ་ཉོན་མོངས་ཀྱིས་ཀུན་ནས་བསླངས་ནས་སྲོག་གཅོད་དགོས་པ་རེད། བྱང་ཆུབ་སེམས་དཔའ་འགའ་ཤས་ཀྱིས་གཞན་ཕན་སྒྲུབ་པའི་ཆེད་དུ། ཀུན་སློང་ཕན་སེམས་ཀྱི་ཐོག་ནས་སྲོག་གཅོད་པ་ཡང་ཡོང་གི་ཡོད་རེད་བ། བྱས་ཙང་ཀ་དེ་ཚོ་སྲོག་གཅོད་པ་རེད་དེ་དེ་ལམ་སང་ངན་སོང་ལ་སྐྱེ་ཡོད་མ་རེད་བ། བྱས་ཙང་ད་དེ་ལ་སྲོག་གཅོད་པའི་ལས་ངན་སོང་ལ་སྐྱེ་མཁན་དེ་ག་འདྲ་དགོས་རེད་ལབ་ན་གཞི་ཡི་སྒང་ལ་བསམ་པ་ཀུན་སློང་དེ་ཉོན་མོངས་དགོས་རེད། རེད་བ། དུག་གསུམ་ཉོན་མོངས་ཀྱི་གང་ཡང་རུང་བ་གཅིག་འདོད་ཆགས་ཀྱི་དབང་གིས་སྲོག་གཅོད་པ་ཡང་ཡོད་རེད། སེམས་ཅན་གྱི་ཤ་ལ་ཆགས་ནས་ཨ་ནི་སྲོག་གཅོད་པ། ཞེ་སྡང་གི་དབང་གིས་སྲོག་གཅོད་པ་ད་ཡོད་པ་བྱས། དམག་རྒྱག་དུས་ཙམ་པ་ད་དགྲ་ཡིན་ཟེར་ནས་ཁོས་ང་ལ་གནོད་སོང་ཟེར་དེ་བྱས། གཏི་མུག་སྒོ་ནས་སྲོག་གཅོད་པ་དེ། སེམས་ཅན་གཞན་གྱི་སྲོག་བཅད་ནས་ཁྲག་དེ་འདྲ་ཡར་ལྷ་ལ་མཆོད་པ་ཕུལ་བ་ཡིན་ན་ཨ་ནི་བསོད་ནམས་བསགས་ཀྱི་རེད་ཟེར་ཅིག་གི་རྨོངས་དད་ཀྱི་ད་བཤད་བསྡད་དེ་འདྲ་ཡོད་རེད་བ། འོ་དེ་འདྲས་དེ་ཚོ་གྲས་དེ་གཏི་མུག་གི་དབང་གིས་ཨ་ནི་ཅིག་སྲོག་གཅོད་པ་ཆགས་དགོས། དེ་ཡིན་ཙང་གང་ཡང་རུང་བ་འདོད་ཆགས་ཞེ་སྡང་གཏི་མུག་གང་ཡང་རུང་བའི་ཀུན་ནས་བསླངས་ཏེ་སྲོག་གཅོད་པ་དེ་ད་ལྟ་བསམ་པ་ལ་གཉིས་ཡོད་པའི་ཀུན་སློང་གི་བསམ་པ་དེ་དུག་གསུམ་ཉོན་མོངས་དགོས་རེད་དེ་བྱས། ཉོན་མོངས་དགོས་རེད་དེ་བྱས། ད་དེ་ནས་སྲོག་གཅོད་པའི་ཀུན་སློང་དེ་གི་རྗེས་ཀུན་སློང་དང་མཉམ་དུ་འདུ་ཤེས་དེ། དཔེར་ན་ངས་བསྟན་འཛིན་བསད་ཀྱི་ཡིན། བཀྲ་ཤིས་བསད་ཀྱི་ཡིན། དོན་གྲུབ་བསད་ཀྱི་ཡིན་ཟེར་ན། ཁྱོད་ཚོ་འདུ་ཤེས་ལ་བསད་ས་དེ་དོན་གྲུབ་ཡིན་པ་འདུ་ཤེས། དཔེར་ན་དོན་གྲུབ་བསད་ཡ་ཡིན་ན། དོན་གྲུབ་ཟེར་མཁན་གྱི་མི་སེམས་ཅན་བསད་ཡ་ཡིན་ན། དོན་གྲུབ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་བསད་སོང་ན་འདུ་ཤེས་ཟེར་གྱི་ཡོད་རེད་ད། བྱས་ཙང་འདུ་ཤེས་ཟེར་དུས་བསད་བྱ་དེ་དང་དེ་ཡིན་པར་འདུ་ཤེས་པ་རེད་སོང་བ། འོ་དེ་འདྲས་དེ་ལ་འདུ་ཤེས། འོ་ད་གང་ལྟར་ཀུན་སློང་དེ་ལ་གཉིས་ཡོད་རེད། ཁ་ས་ཀུན་སློང་ཟེར་བསམ་པ་དེ་ལ་གཉིས་ཡོད་རེད། ཀུན་སློང་གི་བསམ་པ་དང་འདུ་ཤེས་ཀྱི་བསམ་པ་གཉིས་བྱས། ད་གཞི་བསམ་པ་འགྲིག་སོང་བ། སྦྱོར་བ་ཟེར་དེ་ག་རེ་ཟེར་ན་ཨ་ནི་ལག་ལེན་བསྟར་ཡ་དེ་རེད་བ། དངོས་སུ་སོ་སོའི་བསད་ག་འགྲོ་བ། གཞན་བསད་དུ་བཅུག་པ་རེད་བ། རང་གིས་བསད་པའམ་རང་གིས་བསད་པའི་བྱ་བ་དངོས་སུ་བྱེད་པའམ་གཞན་བསད་དུ་བཅུག་པའི་བྱ་བ་བྱེད་པ་དེ་ལ་སྦྱོར་བ། གཞི་བསམ་པ་སྦྱོར་བ། མཐར་ཐུག་ཟེར་ཡ་དེ་དཔེར་ན་བསད་བྱ་དེ་རང་གི་སྔ་རོལ་དུ་ཤི་བ་ལྟ་བུ། རེད་བ། ད་ངས་སྲོག་བཅད་དགོས་བསམ་སོང་། སྲོག་བཅད་ག་ཕྱིན་པ་ཡིན། སྲོག་བཅད་ཡིན། བཅད་པ་ནང་བཞིན་ད་ཁོ་དངོས་གནས་ཤི་སོང་ཟེར་བྱུང་གི་རེད་བ། འོ་ད་དེ་འདྲས་དེ་ལ་མཐར་ཐུག་འོ་ད་དེ་འདྲས་སྲོག་གཅོད་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཚང་སོང་ན། དེ་འདྲས་ཀྱི་ཚང་བསྡད་མཁན་གྱི་སྲོག་གཅོད་པའི་ལས་དེ་ལ་ག་རེ་མིང་བཏགས་ཡོད་རེད་ལབ་ན། སྲོག་གཅོད་ཀྱི་ལས་ཡིན་པ་མ་ཟད་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པའི་ལས་དེ་རེད་ད། དེ་ཡིན་ཙང་མུ་གསུམ་བཞག་པར་སྲོག་གཅོད་པའི་ལས་ལམ་ཡོངས་སུ་རྫོགས་པའི་སྲོག་གཅོད་ཀྱི་ལས་ཡིན་ན་ཚུར་སྲོག་གཅོད་ཀྱི་ལས་ཡིན་པས་ཁྱབ། སྲོག་གཅོད་ཀྱི་ལས་ཡིན་ན་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པའི་ལས་ཡིན་པས་མ་ཁྱབ། གང་ཡིན་ཟེར་ན་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཀ་མ་ཚང་བསྡད་མཁན་གྱི་སྲོག་གཅོད་པའི་ལས་ཡོད་ལབ་དགོས་རེད། འོ་ད་དེ་རེད། འོ་ད་དེ་ཡིན་ཙང་ད་ད་ལྟ་ངན་སོང་ལ་སྐྱེ་གི་རེད་ཟེར་ཡ་གི་ཞེད་སྣང་ཚ་པོ་བྱེད་དགོས་ཡ་དེ། འོ་ད་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་ལས་དེ་འདྲས་སྲོག་གཅོད་ཀྱི་ལས་དེ་འདྲས་བྱེད་ཡོང་དུས་ཏན་ཏན་ལས་ཀྱི་ནུས་པ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་བྱས། ད་ད་ལྟ་ངས་སྲོག་གཅོད་ལ་ཇི་ལྟར་སྦྱར་བ་ནང་བཞིན་འོ་དེ་ཨ་ནི་མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ་དེ་གས་ལ་ཡ་ཨ་ནི་སྦྱར་ཤེས་པ་གནང་རེད་སོང་ཨ། འདིའི་སྐོར་ཏོག་ཙམ་ཞིབ་ཕྲ་ཤེས་འདོད་ཡོད་ན་ང་རང་ཚོ་སློབ་གྲྭའི་སྤུ་གུ་ཚོ་ཡིན་པ་ཡིན་ན་ཨ་ནི་གཅིག་གི་བློ་གསར་ག་རེ་མིག་འབྱེད་ཟེར་ཡ་གི་དེབ་ཅིག་ཡོད་བ། རེད་བས། ཨོ་ལེགས་བཤད་བློ་གསར་མིག་འབྱེད། འོ་དེ་ནང་ལ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱིས་གསལ་པོ་བྱས་ནས་གསུངས་ཡོད་རེད། འོ་དེ་ཚོ་མར་ཀློག་ན་འགྲིག་གི་རེད། ད་གང་ལྟར་གཅིག་ལ་སྦྱར་བཤད་ན་ཨ་ནི་གཞན་དག་དེ་ཚོ་ལ་ཨ་ནི་དེ་འདྲ་དེ་འདྲ་སྦྱར་སྟངས་དེ་ཤེས་ཀྱི་རེད་བ། བྱས་ཙང་ད་མང་པོ་ཅིག་གིས་སྲོག་གཅོད་པའི་ལས་དེ་དང་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་གཉིས་ཀྱི་ཁྱད་པར་དེ་མཁྱེན་གྱི་མི་འདུག་བ། འོ་ད་འདི་ཡང་ལས་འབྲས་ཁ་ཐུག་དེ་ལ་འདི་ཚོ་ཤེས་དགོས་རེད། འདི་གཅིག་བྱས། ད་དེ་ནས་འདི་འགྲིག་སོང་། ད་འདི་མར་འགྲིག་ནས་ད་ག་ས་འདི་ཕར་ཤེས་པའི་དབང་དུ་བཏང་ནས་ད་མི་དགེ་བ་10་ད་སོ་སོ་ད་མི་དགེ་བ་10་སོ་སོ་ཨ་ནི་ཤེས་ཐུབ་པ་ཅིག་དང་པོ་བྱས། ད་དེ་ནས་གལ་ཆེ་པོ་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་གིས་ཨ་ནི་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད་ཟེར་ཡོང་དུས་སྡིག་པ་མི་དགེ་བ་10་སྤང་དགོས་རེད་ལབ་ཡ་གི་རྒྱུ་མཚན་དེ་ལ། སྡིག་པ་མི་དགེ་བ་10་དེ་གི་འབྲས་བུ་སྡུག་བསྔལ་མང་པོ་སྐྱེ་གི་ཡོད་པ་དེ་ཤེས་དགོས་རེད་བ། བྱས་ཙང་གི་དེ་ལ་སློབ་སྦྱོང་མ་བྱས་ན། མི་དགེ་བ་10་གི་གྲངས་ཀ་ཤེས། མི་དགེ་བ་10་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མྱོང་གི་ཡོད་པ་ལ་སོགས་པ་དེ་ཚོ་ཨ་ནི་མ་ཤེས་ན། ཨ་ནི་མི་དགེ་བ་10་སྤང་ཡག་གི་སེམས་བསམ་བློ་དེ་འཁོར་གི་མ་རེད། རེད་བ། ཁོ་སྐྱོན་མཐོང་གི་ཡོད་མ་རེད་བ། བྱས་ཙང་མི་དགེ་བ་10་དེ་གི་སྐྱོན་མཐོང་བ་ལ་དེ་ཡི་འབྲས་བུ་ཨ་ནི་སྡུག་བསྔལ་ག་རེ་ག་རེ་སྐྱེ་གི་ཡོད་པ་དེ་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་མི་དགེ་བ་10་སོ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 ་ལ་འབྲས་བུ་གསུམ་གསུམ་གསུམ་ཡོད་པ་ཤེས་པ་བྱས། དཔེ་ཆ་བཞག་ན། ཨ་ལས་ངས་ར་སྤྱི་ཡོངས་ནས་བཤད་ན་མི་དགེ་བའི་གི་ལས་10་དེ་ལ་འབྲས་བུ་གསུམ་དེ་ག་རེ་བཞག་ལབ་དུས་བདག་པོའི་འབྲས་བུ། དེ་ནས་རྣམ་སྨིན་གྱི་འབྲས་བུ། དེ་ནས་རྒྱུ་མཐུན་གྱི་འབྲས་བུ་ཟེར་ནས་གསུམ། རྒྱུ་མཐུན་གྱི་འབྲས་བུ་དེ་ལ་བྱེད་པ་རྒྱུ་མཐུན་མྱོང་བ་རྒྱུ་མཐུན་བྱས་ནས་གཉིས། འོ་འདུག་བྱས་ནས་ཤེས་དགོས་རེད། ད་འདི་ཟེར་ཡོང་དུས་ཨ་ནི་དཔེ་ཅིག་བཤད་པ་ཡིན་ན། སྲོག་གཅོད་པའི་ལས་ལྟ་བུ་དེ་ལ་ཨ་ནི་ཨ་ལས་ངས་ལ་འདུག་ལབ་ན། སྲོག་གཅོད་པའི་ལས་ལྟ་བུ་དེ་ལ་ཨ་ནི་འབྲས་བུ་གསུམ་ག་འདྲས་བཞག་གི་རེད་ཟེར་ན། ད་སྲོག་གཅོད་པའི་ལས་ཅིག་ད་གིན་ཞུས་པ་ནང་བཞིན་གྱི་སྲོག་གཅོད་པའི་ལས་སྟོབས་དང་ལྡན་པ་ཅིག་བསགས་ན། དེའི་གི་ཨ་ནི་བདག་པོའི་འབྲས་བུ་དེ་རེད་བ། བདག་པོའི་འབྲས་བུ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ངན་སོང་ལ་སྐྱེ་གི་ཡོད་རེད། གནས་མི་སྡུག་པ། བདག་པོའི་འབྲས་བུ་ལབ་ཡ་དེ་གཙོ་བོ་གནས་མི་སྡུག་པ། ས་ཆ། སོ་སོ་སྐྱེ་བ་ལེན་ས་གི་ས་ཆ་དེ་སྡུག་ཅག་ཞེ་པོ་ཅིག་ཡིད་དུ་མི་འོང་བ། ཨ་ནི་རང་གི་པའི་ལུས་སེམས་ལ་གནོད་བསྡད་མཁན་དེ་འདྲས་ཀྱི་གནས་ལ་ཡ་སྐྱེ་ཡ། དེ་ཡིན་ཙང་མི་དགེ་བ་10འི་བདག་པོའི་འབྲས་བུ་དེ། སྲོག་གཅོད་ལ་སོགས་པའི་མི་དགེ་བ་10འི་བདག་པོའི་འབྲས་བུ་དེ་ལ། ག་རེ་སླེབས་ཀྱི་ཡོད་རེད་ལབ་ན། དམྱལ་བ། ཡི་དྭགས། དུད་འགྲོ་གསུམ། དོན་དག་མདོར་བསྡུ་ན་ངན་སོང་གི་སྐྱེ་བ་དེ་ལེན་གྱི་ཡོད་རེད། ངན་སོང་གི་གནས་ལ་ཡང་སྐྱེ་གི་ཡོད་རེད། ད་འདི་གསལ་པོ་བྱུང་སོང་ཨ། ད་སྲོག་གཅོད་པའི་ལས་ལྟ་བུ་དེ་གི་རྣམ་སྨིན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། འོ་ད་དེ་རེད། ད་སྲོག་གཅོད་པའི་ལས་དེ་བསགས་ཡོང་དུས་གཞན་གྱི་སྲོག་ལ་གནོད་ཀྱི་ཡོད་རེད་བ། ད་གཞན་གྱི་སྲོག་ལ་གནོད་པའི་ཁ་ཐུག་དེ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། གཞན་ལ་ཡ་སྡུག་བསྔལ་མང་པོ་ཅིག་སྐྱེད་པར་བྱེད་ཀྱི་ཡོད་རེད་བ། ད་གཞན་ལ་སྡུག་བསྔལ་མང་པོ་ཅིག་སྐྱེད་པར་བྱེད་ཀྱི་ཡོད་པ་ཡིན་ཙང་། དེའི་རྣམ་སྨིན་གྱི་འབྲས་བུ་དེ་ཡང་རང་ཉིད་ངན་སོང་ལ་སྐྱེ་བ་ཙམ་མ་ཡིན་པ། ངན་སོང་ལ་སྐྱེས་ནས་ཨ་ནི་ཅིག་གི་སྐྱེ་གནས་སྐྱེ་བ་དེ་ཡང་གནས་དེ་ཡང་ད་གིན་ཞུས་པ་ནང་བཞིན་བདག་པོའི་འབྲས་བུ་ངན་སོང་གི་གནས་ལ་སྐྱེ་བ་མ་ཟད། དཔེར་ན་དམྱལ་བ་འདྲ་པོ་ཅིག་ལ་སྐྱེ་བ་མ་ཟད། ད་དེའི་ནང་ལ་ཡང་སོས་ཐིག་ནག་བསྡུས་འཇོམས་འདི་འདྲས་ཀྱི་སྐྱེ་བ་དེ་ལེན་ཡོང་དུས། དེ་ནི་པའི་སྡུག་བསྔལ་རང་གི་ལུས་དང་སེམས་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཅིག་ཡོང་དགོས་པ་རེད། རེད་བ། འོ་ད་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་ཀྱི་སྐྱེ་བ་ཅིག་འདུག་བ། ངན་སོང་གི་སྐྱེ་བ་ཅིག་འདུག་བ། འོ་དེ་ལ་རྣམ་སྨིན་གྱི་འབྲས་བུ་ལབ་རེད། བྱས་ཙང་ད་བདག་པོའི་འབྲས་བུ་དེ་ས་ཆ་དེ་བྱས། ངན་སོང་གི་ས་ཆ་དེ་བྱས། གནས་དེ་བྱས། རྣམ་སྨིན་གྱི་འབྲས་བུ་དེ་གནས་དེ་ལ་སྐྱེ་བའི་སྐྱེ་བ་དེ། དེ་སྐྱེ་བ་དེ་བླངས་པ་ལ་བརྟེན་ནས་པའི་སྡུག་བསྔལ་པའི་བཟོད་གླགས་མེད་པ་མྱོང་དགོས་ཡ་ཅིག་སྡུག་བསྔལ་མྱོང་དགོས་ཡ་ཅིག་འོ་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་ད་གང་ལྟར་འོ་ངན་སོང་གི་སྐྱེ་བ་ལེན་པ་དང་། ད་ནི་དེ་གས་དེ་ག་རེ་ཆགས་ཡོད་རེད། རྣམ་སྨིན་གྱི་འབྲས་བུ་རེད། འོ་སྡུག་བསྔལ་མྱོང་ཡ་དེ་བྱས། ད་དེའི་འགྲིག་པ་བྱས། ད་དེ་ནས་རྒྱུ་མཐུན་གྱི་འབྲས་བུ། དཔེར་ན་སྲོག་གཅོད་ལ་སོགས་པ་དེ་གི་རྒྱུ་མཐུན་གྱི་འབྲས་བུ་ག་རེ་ཟེར་ན། དེ་ལ་ཡ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གཉིས་བྱས། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ་བྱེད་ལས་མཐུན་པ་ཟེར་གོ་རེད། དེ་ཡིན་ཙང་སོ་སོའི་སྐྱེ་བ་སྔ་མ་གཞན་གྱི་སྲོག་གཅོད་པ་རེད་བ། དེ་སྲོག་གཅོད་པའི་བྱ་བ་ཅིག་བྱས་ཡོང་དུས་དེའི་བྱེད་ལས་དེ་དང་གཅིག་པ། སྐྱེ་བ་མཇུག་མ། ཨ་ནི་མི་འདྲ་བོ་ཅིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་སྲོག་གཅོད་པའི་ལས་དེ་འདྲའི་ནང་བཞིན་བྱེད་ཡ་ལ་དགའ་པོ་ཆགས་ཡ་ཅིག་འདུག་བ། འོ་དེ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལབ་རེད། བྱེད་ལས་མཐུན་པ་ཅིག་སྐྱེ་བ་སྔ་མ་གི་བྱེད་སྟངས་ག་རེ་བྱས་པ་ནང་བཞིན་སྲོག་གཅོད་པ་ནང་བཞིན་སྐྱེ་བ་རྗེས་མ་ལ་ཡང་སྲོག་གཅོད་ལ་དགའ་བ། སྐྱེ་བ་སྔ་མ་དེ་ལ་མ་བྱིན་པ་ལེན་པ་རྐུ་མ་རྐུ་ཡོད་ན་དེ་ནང་བཞིན་སྐྱེ་བ་མཇུག་མ་རྐུ་མ་རྐུ་ཡ་ལ་དགའ་བ། འོ་ད་དེ་འདྲའི་བྱས་ནས་ད་མ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་སླེབས་དགོས་པ་རེད། གཅིག་གསལ་པོ་རེད་སོང་བ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་དེ་རེད། བྱས་ཙང་འདི་གསུམ་ཀ་སྡུག་ཅག་འདུག་བ། ག་རེ་ཟ། འདི་སྲོག་གཅོད་པའི་ལས་ལ་སོགས་པའི་མི་དགེ་བའི་ལས་ཀྱི་བདག་འབྲས་འདི་ཡང་སྡུག་ཅག་འདུག་བ། རྣམ་སྨིན་གྱི་འབྲས་བུ་ཡང་སྡུག་ཅག་འདུག་བ། རྒྱུ་མཐུན་གྱི་འབྲས་བུ་ནང་ནས་ད་ལྟ་བྱེད་པ་རྒྱུ་མཐུན་དེ་ཡང་སྡུག་ཅག་འདུག་བ། ད་དེ་ནས་སྡུག་བསྔལ་མྱོང་སྟངས་ཀྱི་ཐོག་ནས་སྐྱོན་དེ་ག་རེ་ཡོང་གི་རེད་ལབ་ན་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་དེ། བྱས་ཙང་ད་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་མར་ཞུས་པ་ཡིན་ན། དེ་ངས་མི་དགེ་བ་10་དེ་ལ་ཡ་བང་སྒྲིག་སྒྲིག་ཅིག་ཞུ་སྙིང་འདོད་སོང་། བྱས་ཙང་དེ་ཡིན་དུས་དང་པོ་སྲོག་གཅོད་པ་ལ་ཆ་བཞག་ན། སྲོག་གཅོད་པ། གཞན་གྱི་སྲོག་གཅོད་པ་འདི་གིས། གཞན་གྱི་སྲོག་གཅོད་པ་འདི་གིས། གཞན་ལ་སྡུག་བསྔལ་མྱོང་དུ་བཅུག་རེད་བ། དེ་མཉམ་དུ་གཞན་ག་རེ་ཡོང་གི་ཡོད་རེད། སྲོག་གཅོད་པ་འདི་གིས་ཚེ་ཐུང་རུ་བཏང་རེད་བ། རེད་བ། གཞན་གྱི་ཚེ་དེ་ཐུང་རུ་བཏང་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཕར་ཕྱོགས་ངོས་ལ་ན་ཟུག་མང་པོ། གང་ལྟར་ཚེ་ཐུང་རུ་བཏང་བ་དང་ན་ཟུག་མང་པོ་མྱོང་བཅུག་པ་རེད་བ། དེ་ཡིན་དུས། དེའི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་སོ་སོ་རང་ཉིད། སོ་སོ་རང་ལ་ཨ་ནི་ག་རེ་ཡོང་གི་རེད་ལབ་ན། གཞུག་མ་མི་ལ་སོགས་པ་དེ་འདྲས་ལ་སྐྱེས་པ་ཡིན་ན་ཡང་། མྱོང་བ་རྒྱུ་མཐུན་གྱི་འབྲས་བུ་གཉིས་མྱོང་གི་ཡོད་རེད། གཉིས་ག་རེ་མྱོང་གི་ཡོད་རེད། ཚེ་ཐུང་བ་གཅིག་དང་ནད་མང་བ། འགྲིག་སོང་ང་། འོ་ད་སྲོག་གཅོད་པའི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གཉིས། ཚེ་ཐུང་བ། ནད་མང་བ། འོ་དེ་གཉིས་རེད། འོ་དེ་གཅིག་བྱས། ད་དེ་ནང་བཞིན་བྱས་ནས། གཉིས་པ་དེ་མ་བྱིན་པ་ལེན་པ་རེད་བ། མ་བྱིན་པ་ལེན་པ་ཟེར་དུས་གཞན་གྱི་ནོར་རྐུ་བ་ཡིན་ཙང་གཞན་ལ་ནོར་ཡོད་པ་དེ་ཉུང་དུ་བཏང་རེད་བ། ད་དེ་འདྲའི་གི་ཐོག་ནས་གཞན་ལ་ཡང་དཀའ་ངལ་སྤྲད་པ་ཡིན་དུས། དེའི་འབྲས་བུ་སོ་སོ་ག་རེ་ཡོང་གི་ཡོད་རེད་ལབ་ན། དབུལ་པོ། སོ་སོ་གི་སོ་སོ་མི་པའི་ཁྱིམ་ཚང་སྐྱོ་པོ། དཔལ་འབྱོར་ལོངས་སྤྱོད་མེད་ས་དེ་འདྲ་ཅིག་ལ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། དབུལ་བ། དབུལ་བའི་སྡུག་བསྔལ། དེའི་སྒང་ལ་སོ་སོ་ལ་ཡང་ནོར་ཡོད་ན་མེད་ན་འདྲ། ཨ་ནི་རྐུ་མ་ཇག་པ་ལས་བྱས་རྐུ་འཕྲོག་བརྒྱབ་ནས་རང་ལ་ཡོད་པ་འདི་ཡང་མི་ལ་ཤོར། འོ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ཡ། མ་བྱིན་པའི་ལན་གྱིས་མ་བྱིན་པའི་ལེན་པ་དེ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་གཉིས་འདུག་བ། རེད་བ། དབུལ་བ་ཆགས་པ་དང་། ཨ་ནི་གཞན་གྱིས་རྐུ་འཕྲོག་བྱས་པ་རང་ལ། འོ་ད་དེ་འདྲས་ཀྱི་ཐོག་ནས་དེ་བྱས། ད་དེ་ནང་བཞིན་ལོག་གཡེམ། ལོག་གཡེམ་གྱི་ཐོག་ནས་ཨ་ནི་བྱ་བ་རྒྱུ་མཐུན་གྱི་འབྲས་བུ་དེ་གཉིས་ཡོད་རེད། གཉིས་ག་རེ་ཡོད་རེད་ལབ་ན། རང་དཔེར་ན་ཁྱོ་ག་གི་ངོས་ནས་སྐྱེ་དམན་ཡིན་ན་ཡང་འདྲ། སྐྱེ་དམན་ངོས་ནས་ཁྱོ་ག་ལེན་ཡོང་དུས་ཡིད་དུ་མི་འོང་བ། ཁྱིམ་ཐབ་མི་མཛེས་པ། གཅིག་གིས་དེ་འདྲས་ཅིག་ལེན་དགོས་ཡ་ཆགས་ཀྱི་ཡོད་རེད། རེད་སོང་ང་། དེའི་སྒང་ལ་ཨ་ནི་གཅིག་གིས་ག་འདྲ་ཡོང་གི་ཡོད་རེད་ལབ་ན། ཁྱོ་ག་གིས་སྐྱེ་དམན་ལེན། སྐྱེ་དམན་གྱིས་ཁྱོ་ག་གང་ལེན་པ་འདི་ཡང་ཨ་ནི་ཁྱིམ་ཐབ་དེ་ཡང་མཐུན་པོ་མེད་བསྡད་མཁན། རྟག་པར་འཁྲུག་པ་བརྒྱབ་བསྡད་མཁན་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ཁྱིམ་ཐབ་མི་མཛེས་པ་ཨ་ནི་བྱུང་བ་དང་། ཁྱིམ་ཐབ་དགྲ་ལྟར་ཨ་ནི་འཐབ་མཁན་བྱུང་བ་དེ། འོ། ག་རེ་ཟེར་དེ་ལོག་གཡེམ་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཡིན་ཟེར་བ་རེད། འོ་ད་དེ་ཚོ་གཅིག་བྱས། ད་དེ་ནང་བཞིན་རྫུན། ད་རྫུན་གྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། འོ་ད་སོ་སོའི་སྐྱག་རྫུན་རྐྱང་ངས་བཤད་པ་ནང་བཞིན་ཨ་ནི་གཞན་གྱིས་ཡང་རང་ལ་ཡ་སྐྱོན་བརྗོད་བྱས་ནས་སྐུར་འདེབས་མང་པོ་བྱས་དེ་འདྲས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་གཞན་གྱིས་རང་ལ་ཡ་ཨ་ནི་མགོ་སྐོར་བཏང་བ་བསླུ་བར་བྱས་པ་ཡང་ཡོང་གི་ཡོད་རེད། གང་ཡིན་ཟེར་ན་སོ་སོའི་སྐྱག་རྫུན་ཤོད་དུས་མི་མགོ་སྐོར་བཏང་རེད་བ། དེས་ཨ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་སོ་སོ་གཞན་གྱིས་ཨ་ནི་མགོ་སྐོར་བཏང་ཡ། འོ་ད་དེ་བྱས། ད་ཕྲ་མ་དེ་གིས་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་ན། ཕྲ་མའི་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་སོ་སོ་གི་མི་གཞན་དག་གཉིས་མཐུན་པོ་ཡོད་པ་དེ་མ་མཐུན་པར་བཟོས་རེད་བ། གྲོགས་པོ་ཡིན་པ་དེ་གྲོགས་པོ་མ་ཡིན་པ་བཟོས་པ་རེད་བ། དེ་ཡིན་ཙང་སོ་སོ་ལ་ཡིན་ན་ཡང་གྲོགས་པོ་ཉུང་ཉུང་། གྲོགས་པོ་མ་རག་པའི་དཀའ་ངལ། གལ་ཏེ་གྲོགས་པོ་ཅིག་རག་པ་ཡིན་ན་ཡང་གྲོགས་པོ་དེ་གིས་རང་ལ་ཡ་གནོད་ཡོང་ཡ། འོ་རང་དང་ཁ་བྲལ་འགྲོ་ཡ། འོ་དེ་འདྲས་ཡོང་གི་ཡོད་རེད་ཟེར། དེ་ཡིན་པ་ཡིན་དུས་ཕྲ་མ་ལ་བརྟེན་ནས་གྲོགས་རང་དང་མི་མཐུན་པ་དང་། ཨ་ནི་རང་ལ་ཡ་ཅིག་རྩོད་པ་རྒྱག་མཁན་ཅིག་དེ་འདྲས་བྱེད་མཁན་ཡོང་གི་ཡོད། ད་དེ་ནས་དྲུག་པ་ཚིག་རྩུབ་རེད། ཚིག་རྩུབ་ཀྱི་ཨ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡང་གཉིས་ཡོད་རེད། རེད་བ། གཉིས་ག་རེ་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་གཅིག་དེ་འདི་ཡིན་པ་རེད། མི་སོ་སོ་གི་ཨམ་ཅོག་ལ་གོ་ཡ་ཚང་མ་གཞན་གྱིས་སོ་སོ་ལ་ཡ་གཅིག་གི་སྐད་ཆ་བཤད་རྒྱུ་དེ་རང་ལ་ཡ་གཅིག་གི་ག་ཟེར་དགོས་རེད། ཁ་བཏང་གི་ཡོད་པའི་བཟོ་འདྲ་པོ་ཅིག་རེད་བ། གཞན་གྱིས་རང་ལ་མི་སྙན་པར་བརྗོད་པ་དེ་འདྲས་ཅིག་ད་ཐོས་བསྡད་ཡ་ཅིག་གང་ཟེར་ན་སོ་སོས་གཞན་ལ་མི་སྙན་པ་རྐྱང་རྐྱང་བརྗོད་རེད་བ། དེའི་འབྲས་བུ་དེ་ལ་གཞན་གྱིས་ཡང་རང་ལ་སྐད་ཆ་བཤད་པ་དེ་མི་སྙན་པར་བརྗོད་པ་དེ་འདྲས་ཅིག་ཨ་ནི་ཡོང་ཡ། དེའི་སྒང་ལ་སོ་སོ་གིས་གཞན་ལ་ཡང་ཅིག་དྲང་པོ་དྲང་བཞག་ཅིག་ཡག་པོ་ཅིག་ལབ་ཡོད་པ་ཡིན་ན་ཡང་ཕ་རོལ་པོ་གིས་དེ་ལ་ཡང་ཡིད་ཆེས་མི་བྱེད་པ་རེད་བ། ཅིག་ཕ་རོལ་པོ་གིས་རང་གིས་གཞན་ལ་ཡང་སྙན་པོ་ཅིག་དང་ཡག་པོ་ལབ་ན་ཡང་ཁོས་མ་ཉན་པ་དང་སྡུག་ག་ཅིག་གོ་འགྲོ་ཡ། འོ་དེ་འདྲས་ཡོང་གི་ཡོད་ལབ་པ་རེད། ད་དེ་ནས་རྫུན་ཕྲ་མ་ཚིག་རྩུབ། ངག་འཁྱལ། ངག་འཁྱལ་གྱིས་ཨ་ནི་ཅིག་གི་ག་རེ་ཡོང་གི་ཡོད་རེད་ལབ་ན། ཅིག་ག་རེ་ཟེར་དགོས་རེད། འབྲས་བུ་དེ་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཡ། ཨ་ནི་ང་རང་ཚོ་ཚིག་མི་བཙུན་པ་ཟེར་ཡ་དེ། ཚིག་མི་བཙུན་པ་ཟེར་ཡ་དེ་ད་གང་ལྟར་སྐྱེ་བ་སྔ་མ་ངག་འཁྱལ་བྱེད་ཡོང་དུས་གང་བྱུང་མང་བྱུང་བཤད་བསྡད་ར། འདི་ཤེས་པའི་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ། སྐྱེ་བ་མཇུག་མ་སོ་སོ་མི་ལ་སྐྱེས་ནས་སྐད་ཆ་ཅིག་བཤད་པ་ཡིན་ན་ཡང་སྐད་ཆ་དེ་ཅིག་གི་མི་གཞན་གྱིས་ཆ་འཇོག་མི་བྱེད་ཡ། ཚིག་རྩུབ་པོ་མེད་བསྡད་མཁན་ཅིག་དེའི་སྒང་ལ་ཡ། ག་རེ་ཡོད་རེད་ལབ་པ་ཡིན་ན་སྐད་ཆ་བདེན་པ་སྨྲ་བ་དེ་རྫུན་དུ་གོ་འགྲོ་ཡ། དེ་འདྲ་ཡོང་གི་ཡོད་ལབ་པ་རེད། ཡིད་མ་ཆེས་ཡ། གཞན་གྱིས། འོ་དེ་འདྲས་བྱས་ནས་འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་ཚིག་མི་རྫུན་པ་དང་ཚིག་བདེན་པར་སྨྲ་བ་ཡང་ཨ་ནི་ཅིག་གི་གཞན་གྱིས་ཡིད་མི་ཆེས་པ་འོ་དེ་ཡོང་གི་ཡོད། ད་དེ་ནས་བརྒྱད་པ་བརྣབ་སེམས་རེད། བརྣབ་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་གཉིས་རེད། རེད་བ། བསམ་པའི་དོན་མི་འགྲུབ་པ་དེ་གཅིག་རེད། དེའི་སྒང་ལ་མི་འདོད་པ་ཐོག་ཏུ་བབས་པ་དེ་གཅིག་རེད། སོ་སོའི་བསམ་པའི་དོན་ཡང་མ་འགྲུབ། སོ་སོ་གི་མི་འདོད་པའི་དོན་དེ་ཡང་ཨ་ནི་གཅིག་བབས་ཡོང་ཡ། འོ་ད་དེ་བརྣབ་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ། ད་གནོད་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ད་ཞེ་དྲག་གི་སྡུག་ཅག་ཡོད་རེད། ད་གཞན་ལ་གནོད་སེམས་རྐྱང་རྐྱང་བསམ་བློ་བཏང་ནས་གནོད་སེམས་སྐྱེས་ཡོད་ན། དེ་ག་རེ་ཡོང་གི་རེད་ལབ་ན། གནོད་སེམས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ལ་རང་ལ་ཡ་ག་དུས་ཡིན་ནའི་འཇིགས་སྣང་སླེབས་བསྡད་མཁན་ཅིག་གང་ཡིན་ཟེར་ན་སོ་སོས་གཞན་ལ་ཡ་གནོད་པའི་བསམ་པ་ཟིན་ཡོང་དུས་གཞན་འཇིགས་པར་བྱེད་པ། གཞན་པའི་དངངས་སྐྲག་སྐྱེ་ཡག་གི་ཨ་ནི་དེ་འདྲས་ཀྱི་ད་སྡུག་བསྔལ་སྤྲད་ཡག་གི་བསམ་བློ་དེ་འཁོར་གྱི་ཡོད་རེད་བ། དེའི་བསམ་བློ་དེ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ཨ་ནི་སོ་སོ་ཡིན་ན་ཡང་ཅིག་ཞེད་སྣང་དང་འཇིགས་སྐྲག་དང་དེ་འདྲས་མང་པོ་སླེབས་བསྡད་ཡག་ཅིག་ཆགས་ཀྱི་ཡོད། འདིའི་སྒང་ལ་ཡ། གནོད་སེམས་དེ་འཚེ་བའི་བསམ་པ་ཡིན་ཙང་སོ་སོ་མི་གཞན་དག་གིས་སོ་སོ་ལ་འཚེ་བ་བྱེད་མཁན་མང་དུ་འགྲོ་གི་ཡོད་ལབ་པ་རེད་ད། འོ་ད་དེ་རེད། དེ་འདྲའི་གཅིག་བྱས། ད་དེ་ནས་ལོག་ལྟ། ལོག་ལྟ་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དེ་ག་རེ་རེད་ཟེར་ན། སོ་སོའི་སྐྱེ་བ་སྔ་མ་གཅིག་ལོག་ལྟ་རྐྱང་རྐྱང་བྱས་པ་ཡིན་དུས་སྐྱེ་བ་མཇུག་མ་ལའང་ཨ་ནི་ལྟ་བ་ངན་པ་དེ་འདྲའི་གཅིག་གིས་ད་སླེབས་བསྡད་མཁན་ཅིག་རང་ལ། ལྟ་བ་ངན་པ་སླེབས་བསྡད་ཡ་ཅིག་ག་དུས་ཡིན་ནའི་ལྟ་བ་ངན་པ་ལ་གནས་དགོས་ཡ། འོ་དེ་འདྲས་ཨ་ནི་ཆགས་འགྲོ་ཡ་ཅིག་དེ་ནང་བཞིན་གྱི་ཨ་ནི་གཡོ་སྒྱུའི་ཐོག་ནས་ཨ་ནི་རང་གི་སེམས་འཁྲུལ་འགྲོ་ཡ་དེ་འདྲས་ཡང་ཡོང་གི་ཡོད་ལ། གང་ཟེར་ན་ལྟ་བ་ངན་པ་དེ་སེམས་འཁྲུལ་པ་ཅན་རེད་བ། ལྟ་བ་དེ་གིས་རང་ལ་ལྟ་བ་ངན་པ་དེ་གིས་རང་སེམས་འཁྲུལ། ལྟ་བ་ངན་པ་མི་ལ་བཤད་པ་དེ་གིས་གཞན་གྱི་སེམས་འཁྲུལ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་སོ་སོའི་ཡང་ཨ་ནི་སེམས་འཁྲུལ་འགྲོ་ཡ་དེ་འདྲ་ཡོང་གི་ཡོད། འོ་ད་དེ་རེད། འོ་ད་འདི་ཡན་ཆད་ཀྱིས་ད་རིང་ངས་རྣམ་པ་ཚོ་ལ་མི་དགེ་བ་བཅུ་དེ་གི་བདག་པོའི་འབྲས་བུ་ག་རེ་ཟེར་དུས་ངན་སོང་དུ་སྐྱེ་བ་དེ་བྱས། གསལ་པོ་རེད་སོང་བ། ད་ལྷག་པར་དུ་ད་ལྟ་དེ་གཞོན་སྐྱེས་མང་པོ་ཅིག་གསན་བསྡད་ཡོད་ཙང་དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས། མི་དགེ་བ་བཅུ་དེ་གིས་བྱས་པ་ཡིན་ན་སྐྱོན་ག་རེ་ཡོད། སྐྱོན་གསུམ། བདག་པོའི་འབྲས་བུ་གི་སྐྱོན་དེ་ངན་སོང་དུ་སྐྱེ་བ་དེ། དམྱལ་བ་ཡི་དྭགས་དུད་འགྲོ་གང་རུང་ལ་སྐྱེ་བ་དེ་བྱས། ངན་སོང་གི་གནས་སུ་སྐྱེ་བ་དེ་བྱས། རྣམ་སྨིན་གྱི་འབྲས་བུ་དེ། ངན་སོང་གི་སྐྱེ་བ། དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་གི་སྐྱེ་གནས་དེ། ས་ཆ་ལ་སླེབས་པ་ཙམ་མ་ཡིན་པའི་དེའི་སྐྱེ་བ་དེ་བླངས་ནས་སྡུག་བསྔལ་མང་པོ་མྱོང་དགོས་ཡ་ཆགས་འགྲོ་ཡ་དེ། ད་དེ་ནས་བདག་པོའི་འབྲས་བུ་དེ་ལ་ག་ས། རྒྱུ་མཐུན་གྱི་འབྲས་བུ་དེ་ལ་བྱེད་པ་རྒྱུ་མཐུན་ཟེར་ཡ་དེ་གནའ་སྔ་མོ་མི་དགེ་བ་བཅུ་གི་བྱ་བ་ག་རེ་བྱས་པ་དེ་ནང་བཞིན་བྱས་འགྲོ་ཡ་དེ། རེད་བ། ད་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ག་རེ་ཟེར་ན་ཨ་ནི་ངས་ཡང་ད་མི་དགེ་བ་བཅུ་རེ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 ་ལ་མྱོང་བ་རྒྱུ་མཐུན་གཉིས་གཉིས་གཉིས་འགྲེལ་བཤད་རྒྱག་ཡིན་པ་འོ་དེ། འོ་ད་འདི་གས་དེ་ཅིག་ཤེས་སོང་ན་དེ་ཚོ་དེ་ཡག་ག་འདུག་སྡུག་ག་འདུག་ལྟོས་དང་། འབྲས་བུ་འདི་གས་དེ་དངོས་གནས་དྲང་གནས་སྡུག་ཅག་ཞེ་པོ་འདུག་ད་དེ་ད་ང་མ་བྱུང་ན་ཡག་པོ་འདུག་བསམ་ན་གཞི་ནས་དེ་འདྲ་གི་བདག་པོའི་འབྲས་བུ་རྣམ་སྨིན་གྱི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་སྡུག་ཅག་འདི་གས་སྦྱིན་པར་བྱེད་མཁན་ཟེར་ན་ཡང་འདྲ་སྐྱེད་པར་བྱེད་མཁན་གྱི་རྒྱུ་ཨ་ནི་མི་དགེ་བ་དེ་ད་སྤང་དགོས་ཀྱི་འདུག་བ། རེད་འདུག་བ། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཔེ་ཆ་ནང་ལ་རྣམ་སྨིན་འབྲས་བུ་བསྒོམས་པས་སོ་གསུངས་ཡོད་རེད། མི་དགེ་བ་སྤོང་འདོད་ཀྱི་བློ་ཡག་པོ་ཅིག་སྐྱེ་བ་ལ། མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ལ་སོགས་པ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་བསམ་བློ་བཏང་དགོས་རེད་དེ་གསུངས་འདུག་བ། འོ་ད་དེ་གཅིག་བྱས། དེ་ཡན་ཆད་ཀྱི་འགྲེལ་བཤད་གཅིག་བྱས། ད་དེ་ནས་ད་མི་དགེ་བའི་གི་ལས། མི་དགེ་བའི་ལས་ཀྱི་འབྲས་བུ་ལ་ངན་སོང་སྐྱེ་གི་རེད་ལབ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དབྱེ་བ་ཕྱེ་དགོས་ཡ་དེ་ག་རེ་ཟེར་དུས། མི་དགེ་བའི་ལས་གཅིག་པ་ཡིན་པ་ལ་སྟོབས་ཆེ་ཆུང་གི་དབྱེ་བ་ཕྱེ་ལབ་པ་རེད། མི་དགེ་བ་ལས་ཡིན་པ་གང་ཞིག་སྟོབས་ཆེ་བ་ཡིན་ན་ཨ་ནི་དམྱལ་བ་ལ་སྐྱེ། སྟོབས་འབྲིང་བ་ཡིན་ན་ཡི་དྭགས་ལ་སྐྱེ། སྟོབས་ཆུང་བ་ཡིན་ན་དུད་འགྲོ་ལ་སྐྱེ། འདུག་སེ་བྱས་ནས་དབྱེ་བ་ཕྱེ་བ་ཡིན། འོ་ད་དེ་བར་དུ་མི་དགེ་བའི་ལས་འབྲས་ཟེར་ཏེ་ནག་པོ་མི་དགེ་བའི་ལས་འབྲས་ཟེར་ཡ་དེ་འགྲེལ་བཤད་བརྒྱབ་ཚར་རེད། ད་དཀར་པོ་དགེ་བའི་ལས་ཀྱི་འབྲས་བུ་དེ། དཀར་པོ་དགེ་བའི་ལས་ཀྱི་ལས་འབྲས་དེ་ག་འདྲས་རེད་ཟེར་ན། ད་མི་དགེ་བའི་ལས་འབྲས་དེ་ཡག་པོ་སྦྱངས་ཚར་ན། སློབ་སྦྱོང་ཡག་པོ་བྱས་ཚར་ན། དཀར་པོ་དེ་ལ་སྦྱར་ཡ་དེ་ལས་སླ་པོ་རེད། ཨ་ལས་སྔོན་ལ། དགེ་བའི་ལས་ཀྱི་ངོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ལས་གང་ཞིག་འབྲས་བུ་བདེ་བ་སྐྱེད་པར་བྱེད་མཁན་དེ་ལ་ཨ་ནི་དགེ་བའི་ལས་རེད་བ། ལས་གང་ཞིག་འབྲས་བུ་བདེ་བ་སྐྱེད་བྱེད་ཅིག་ལ་ཨ་ནི་དགེ་བའི་ལས། དགེ་བའི་ལས་དེ་ལ་ག་ཚོད་ཡོད་རེད་ཟེར་ན་གྲངས་མཐའ་ཡོད་མ་རེད། མང་པོ་ཡོད་རེད། ཡིན་ན་ཡང་སྐབས་འདིར་ཨ་ནི་ཆེ་ལོང་ཙམ་བསྡུས་ནས་བཤད་ཡོང་དུས། མི་དགེ་བ་10་ཅིག་གོང་དུ་བཤད་ཚར་ཡིན་ཙང་དེ་སྤོང་བའི་དགེ་བའི་ལས་10་དེ་བཞག་དགོས་རེད་སོང་ཨ། མི་དགེ་བའི་ལས་མ་ཡིན་པ་དེ་དགེ་བའི་ལས་རེད་ཟེར་གྱི་ཡོད་མ་རེད་ད། མི་དགེ་བའི་ལས་སྤོང་བ་དེ་དགེ་བའི་ལས་རེད་ཟེར་དགོས་རེད། དེ་ཟེར་དུས་མི་དགེ་བའི་དགེ་བའི་ལས་ཟེར་དུས་ག་འདྲ་ཅིག་ལ་ཟེར་དགོས་རེད། མི་དགེ་བའི་ལས་10་མ་བྱས་པ་ཙམ་མ་རེད། མི་དགེ་བའི་ལས་10་མ་བྱས་པ་ཙམ་སྐད་ཆ་བཤད་ན་ཤིང་སྡོང་དང་དེ་ཚོ་གིས་མི་དགེ་བའི་ལས་10་བྱེད་ཀྱི་མ་རེད་བ། ཡིན་ནའི་ཤིང་སྡོང་དང་སྲེད་མེད་བེམ་པོ་དེ་ཚོ་གིས་དགེ་བའི་ལས་བྱས་ལབ་ཀྱི་མ་རེད་བ། བྱས་ཙང་དགེ་བའི་ལས་བྱས་ཞེས་པ་འདི་མི་དགེ་བའི་ལས་མ་བྱས་པ་ཙམ་མ་རེད། འོ་ན་ག་རེ་རེད་ཟེར་དུས་གང་ཟག་གང་གིས་མི་དགེ་བའི་ལས་བྱེད་ཡག་གི་གོ་སྐབས་རག་ནས་ཡང་ཨ་ནི་རང་གི་ངོས་ནས་སྡོམ་སེམས་བསྟེན་ནས་མི་དགེ་བའི་ལས་དེ་བྱེད་ཀྱི་མེད་ཟེར་ནས་བཀག་སོང་ན་ཨ་ནི་མི་དགེ་བའི་ལས་སྤོང་བ་ལབ་དགོས་རེད་བ། དེ་འདྲས་དེ་ལ་ནི་དགེ་བའི་ལས། བྱས་ཙང་འདི་ཟེར་དུས། དགེ་བའི་ལས་ཀྱི། དགེ་བའི་ལས་མི་དགེ་བ་10་སྤོང་བའི་དགེ་བའི་ལས་ཟེར་དུས་ཨེ་འདྲ་ཅིག་གོ་རྒྱུ་བྱས། ད་དགེ་བའི་ལས་དེ་ལ་ཡང་ད་གིན་ནང་བཞིན་བྱས་ནས་རེད་བ། གཞི་བསམ་པ་སྦྱོར་བ་མཐར་ཐུག་མ་ཚང་བའི་དགེ་བའི་ལས། གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་དགེ་བའི་ལས་དབྱེ་བ་ཕྱེ་དགོས་རེད། ད་དེ་ནས་དགེ་བའི་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་དགེ་བའི་ལས་ཀྱི་འབྲས་བུ་དེ་ཡི་ནང་ལ་ཨ་ནི་ག་རེ་ཡོང་དགོས་རེད། འབྲས་བུ་དེ་ལ་ཨ་ནི་ད་གིན་ནང་བཞིན་ཡང་བདག་པོའི་འབྲས་བུ། ཨ་ནི་བདེ་འགྲོ་ལྷ་དང་མིའི་གནས་སུ་སྐྱེ་བ་དེ། བདེ་འགྲོའི་གནས་སུ་སྐྱེ་བ་དེ་དགེ་བའི་ལས་ཀྱི་བདག་འབྲས། དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ག་རེ་ཟེར་ན། བདེ་འགྲོ་ལྷ་དང་མི་ཡི་སྐྱེ་གནས་བཟང་པོ་བླངས་པ་དེ་རེད་སོང་ཨ། ཨ་ནི་རྣམ་སྨིན་གྱི་འབྲས་བུ། དགེ་བའི་ལས་ཀྱི་རྒྱུ་མཐུན་གྱི་འབྲས་བུ་ག་རེ་ཟེར་ན། བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས། བྱེད་པ་རྒྱུ་མཐུན་དེ་ད་གིན་ཞུ་བ་ནང་བཞིན་དགེ་བའི་ལས་སྔར་མང་པོ་བྱས་ཙང་དེ་ནང་བཞིན་ད་དུང་དགེ་བའི་ལས་བྱེད་ཡ་གི་འདོད་པ་སྐྱེས་ནས་བྱེད་ཡ་དེ། ད་གོམས་གཤིས་དེ་རེད་བ། ད་དེ་ནས་བྱེད་པ་རྒྱུ་མཐུན་གྱི་ལས་ཀྱི་འབྲས་བུ་བྱས། མྱོང་བ་རྒྱུ་མཐུན་གྱི་ལས་ཀྱི་འབྲས་བུ་ག་རེ་ཟེར་དུས་ད་ད་གིན་མི་དགེ་བ་10་རེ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 ་གི་མྱོང་བ་རྒྱུ་མཐུན་གཉིས་གཉིས་གཉིས་སླེབས་སོང་ཨ། ད་མི་དགེ་བ་10་རེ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 ་ནས་སྤངས་ཡོང་དུས་དེ་འདྲའི་གཉིས་གཉིས་གཉིས་སྤངས་ནས་དེ་ཡི་མི་མཐུན་ཕྱོགས་བཟང་པོ་གཉིས་གཉིས་གཉིས་ཐོབ་ཀྱི་ཡོད་རེད། ཡག་པོ་འདུག་བ། རེད་སོང་ཨ། རིགས་འགྲེ་བཏང་ཤེས་ས་རེད་བ། འོ་འདུག་བྱས་ནས་ཨ་ནི་དགེ་བའི་ལས་འབྲས་ནི་དགོངས་པ་བཞེས་དགོས་ཀྱི་ཡོད་རེད། འོ་ད་དེ་བར་དུ་དགེ་བའི་ལས་འབྲས་སྐོར་མདོར་ཙམ་ཅིག་ཞུས་ཚར། ད་ང་རང་ཚོ་འདི་ཤེས་ཚར་བའི་གཞུག་གུ་དེ་ལ་ད་འདི་ཡན་ཆད་ཀྱི་ནག་པོའི་ལས་འབྲས་དང་དཀར་པོའི་ལས་འབྲས་དེ་ཤེས་ཚར་ནས། དེ་རེད། ད་གཉིས་པ་སོ་སོར་ཕྱེ་སྟེ་བཤད་པ་དེ་ལ་ནག་པོའི་ལས་འབྲས་དཀར་པོའི་ལས་འབྲས་གཉིས་བཤད་ནས་ད་ག་རེ་རེད། ལས་ཀྱི་རྣམ་སྨིན་གཞན་བསྟན་པ་ཟེར་འདི་ཞུ། ད་ལས་ཀྱི་རྣམ་སྨིན་གཞན་བསྟན་པ་ཟེར་ཡ་དེ་ལ་སྤྱིར་བཏང་མང་པོ་ཡོད་རེད་དེ། ངས་འདིར་མདོར་བསྡུས་པའི་ཚུལ་གྱིས་ཨ་ནི་གཉིས་ཞུ་གི་ཡིན། ཁ་ས་གསུམ་ཞུ་གི་ཡིན་རེད་བ། ད་གསུམ་དེ་ག་རེ། འཕེན་རྫོགས་ཀྱི་ལས། བྱས་བསགས་ཀྱི་ལས། ཨ་ནི་དུས་ཀྱི་སྒོ་ནས་མཐོང་ཆོས་དང་སྐྱེ་གནས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་བྱས་ནས་གསུམ། ད་དང་པོ་ཉིད་ལ་འཕེན་རྫོགས་ཀྱི་ལས་བཤད་ཀྱི་ཡིན་ད། འ་ཕ་འགྲེང་བུ་འཕེ་ན་འཕེན། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། འཕེན་རྫོགས་ཀྱི་ལས། འཕེན་པའི་ལས་དང་རྫོགས་བྱེད་ཀྱི་ལས་གཉིས་དབྱེ་བ་ཕྱེ་བ་རེད། ལས་དེ་ལ། ལས་དེ་ལ་འཕེན་རྫོགས་ཀྱི་ལས་དེ་ག་འདྲས་བཞག་ལབ་ན། འཕེན་ཞེས་པ་དེ་ཨ་ནི་རང་རང་གི་འབྲས་བུ་མཐོ་རིས་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་འཕེན་པའི་ལས། དཔེར་ན། གཅིག་གི་དམྱལ་བའི་སྐྱེ་བ་འཕེན་བྱེད་ཀྱི་ལས། ཡི་དྭགས། དུད་འགྲོ། ད་འདུག་ལབ་ན་ངན་སོང་གི་སྐྱེ་བ་འཕེན་བྱེད་ཀྱི་ལས། བདེ་འགྲོའི་སྐྱེ་བ་འཕེན་བྱེད་ཀྱི་ལས་བྱས་ནས་འོ་འདུག་ཡོང་གི་རེད་བ། ད་གང་ལྟར་འཕེན་བྱེད་ཀྱི་ལས་ཟེར་དུས་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་གོ་དགོས་རེད། འཕེན་བྱེད་ཀྱི་ལས། ད་རྫོགས་བྱེད་ཀྱི་ལས་ཟེར་དེ་ག་རེ་ལབ་ན། སྐྱེ་བ་དེའི་སྒང་ལ་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་སྐྱེ་བ་ཞིག་བླངས་ཡོད་པ་དེའི་སྒང་ལ། ད་གཅིག་གི་ཆ་རྐྱེན་གྱི་ཐོག་ནས་ཆ་རྐྱེན་བཟང་པོ་དང་ཆ་རྐྱེན་ངན་པ་སྣ་ཚོགས་ཡོད་རེད་བ། དེ་འདྲས་ཀྱི་ཆ་རྐྱེན་བཟང་ངན་ ཨ་ནི་རྫོགས་པར་བྱེད་མཁན་གྱི་ལས་དེ་ལ་རྫོགས་བྱེད་ཀྱི་ལས་ཟེར་བ་རེད། རྫོགས་ཞེས་པ་དེ་ཆ་ཚང་བར་བྱེད་པ། འོ་དེ་རྫོགས་བྱེད་ཀྱི་ལས། ད་དཔེར་ན་ཆ་བཞག་ཡིན་ན་དེ་ལ་མུ་བཞི་བརྩི་ཡ་ཡོད་རེད། འཕེན་པའི་ལས་དེ་ལས་དགེ་བ་གིས་འཕེན་པ་ཡིན་པ་ལ། རྫོགས་པའི་ལས་དེ་མི་དགེ་བའི་ལས་ཀྱིས་རྫོགས་པ་ཡོང་གི་ཡོད་རེད། ངས་དཔེ་ཅིག་བཞག་ཡིན་ན། དཔེར་ན། སྤྲང་པོ་ཟས་གོས་ཀྱིས་ཕོངས་པའི་ཨ་ནི་སྤྲང་པོ་ལ་སྐྱེ་བསྡད་པའི་མི་གཅིག་ཡོད་རེད་བ། ཁོ་མི་ཡིན་པའི་ཆ་ནས་འཕེན་བྱེད་ཀྱི་ལས་དེ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་དགེ་བའི་ལས་རེད་བ། དགེ་བའི་ལས་ཀྱིས་ཁོ་མི་ལ་སྐྱེས་རེད་བ། ཡིན་ན་ཡང་མི་ལ་སྐྱེས་རེད་དེ། མི་ལ་སྐྱེ་བའི་གནས་སྐབས་ལ་ཆ་རྐྱེན་ཟ་ཡག་བཏུང་ཡག་དེ་འདྲས་དཔེ་མེད་པ་དཀའ་ངལ་མྱོང་དགོས་ཡ་དེ་ག་རེ་ཆགས་རེད་ལབ་ན། ཡང་སྐྱེ་བ་སྔ་མ་སྦྱིན་པ་མ་བཏང་བྱས་སེར་སྣ་བྱས་པའི་མི་དགེ་བའི་ལས་ཀྱིས་ཨ་ནི་ཡང་ལས་ངན་པ་གི་འབྲས་བུ་སྨིན་སོང་བ། བྱས་ཙང་འདི་བཟོས་དུས་སྐྱེ་བ་དེ་ཁོ་མི་ཡི་སྐྱེ་བ་དེ་འཕེན་བྱེད་ཀྱི་ལས་ཀྱིས་འཕངས་པ་རེད་དེ། འབྲས་བུ་ག་ས་དེ་ཆ་རྐྱེན་དེ་ཡག་པོ་མེད་པ་དཀའ་ངལ་འཕྲད་བསྡད་ཡ་ནོར་ལོངས་སྤྱོད་ཀྱིས་ཕོངས་བསྡད་ཡ་དེ་མི་དགེ་བས་བྱས་སོང་ང་། འོ་དེ་བྱས་ཙང་འདི་ཡིན་དུས་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཁ་ཁ་མ་བཞག་ན་སྐྱོན་འདི་ལྷག་གི་འདུག་བ། ད་ཡང་བསམ་བཏང་ད། དུད་འགྲོ་རིགས་འགའ་ཤས། དཔེ་དུ་ཁོ་རང་ཅིག་རྒྱལ་པོ་དང་འདི་འདྲས་ཀྱི་པའི་རྒྱལ་ཁང་ནང་ལ་དཔེ་ཁ་ལག་ཞིམ་པོ་ཞེ་པོ་ཟ་ནས་བསྡད་ཐུབ་ཡག་གི་དུད་འགྲོ་འདི་འདྲས་འདུག་བ། རེད་བ། ཁྱི་དང་ཞི་མི་འདི་འདྲས་འདུག་བ། དེ་འདྲས་ཀྱི་ཁྱི་དེ་ཚོ་ཞི་མི་དེ་ཚོ། སྐྱེ་བ་དེ་དུད་འགྲོའི་སྐྱེ་བ་ཡིན་ཙང་སྐྱེ་བ་འཕེན་བྱེད་ཀྱི་ལས་དེ་དཔེ་མ་སྲིད་ཀྱི་སྡུག་ཅག་མི་དགེ་བའི་ལས་ཀྱིས་དུད་འགྲོ་ལ་སྐྱེས་རེད་བ། རེད་དེ་ཆ་རྐྱེན་བཟང་པོ་ཟ་ཆོག་ཆོག་བཏུང་ཆོག་ཆོག་དེ་འདྲས་པའི་སྐྱིད་པོ་བྱས་ནས་བསྡད་ཡ་དེ་ཡང་ཁོ་སྦྱིན་པ་བཏང་པའི་ལས་བཟང་པོའི་འབྲས་བུ་རེད་བ། དེ་ཡིན་ཙང་རྫོགས་བྱེད་ཀྱི་ལས་དེ་ཡང་བཟང་པོ་རེད་འདུག་བ། བྱས་ཙང་དེ་ཡིན་དུས་འཕེན་བྱེད་དགེ་བའི་ལས་མི་དགེ་བའི་ལས་ཀྱིས་འཕངས་ན་ཡང་རྫོགས་བྱེད་དགེ་བའི་ལས་ཀྱིས་རྫོགས་པ་ཡང་ཡོང་གི་ཡོད། འོ་དེ་འདྲའི་བྱས་ནས་འཕེན་རྫོགས་ཀྱི་ལས་ཀྱི་ཁྱད་པར་སྦྱར་དགོས་རེད། ད་བྱས་ཙང་ཀ་འདི་རོབ་ཙམ་ཤེས་སོང་ཨ། ཨ་ལས་དེ་བྱས། ད་དེ་ནས་འཕེན་བྱེད་ཀྱི་ལས་དེ་ཡང་དགེ་བ། རྫོགས་བྱེད་ཀྱི་ལས་ཡང་དགེ་བ་ཡིན་དེ་ཡ་དེ། དཔེར་ན་ང་རང་ཚོ་འགྲོ་བ་མི་ཡི་སྐྱེ་བ་བླངས་པ་ཁ་ཤས་ལ་ནོར་ལོངས་སྤྱོད་ལ་སོགས་པ་དཔེ་ཞེ་པོ་ཅིག་གི་མཐུན་རྐྱེན་འཛོམས་པོ་ཡོད་མཁན་ཡོད་རེད་བ། དཔེར་ན་ལྷ་འདྲ་བོ་ལ་ཡང་ཆ་བཞག་པ་ཡིན་ན་ལྷ་བརྒྱ་བྱིན་ཟེར་ཡ་འདྲ་བོ་ཆ་བཞག་ན་ཁོ་ལྷ་ཡི་སྐྱེ་བ་བླངས་ཡོད་རེད། དེ་སྒང་ལ་བརྒྱ་བྱིན་ཡིན་པ་ཡིན་དུས་ལྷ་ཡི་དབང་པོ་གང་ལྟར་རྒྱལ་པོ་ཡིན་ཙང་དཔེ་མཐུན་རྐྱེན་འཛོམས་པོ་ཡོད་རེད་བ། དེ་ཚོ་གྲས་དེ་སྐྱེ་བ་འཕེན་བྱེད་དང་རྫོགས་བྱེད་ཀྱི་ལས་གཉིས་ཀ་བཟང་པོའི་ཐོག་ནས་བྱུང་བ་རེད། འོ་ད་དེ་འདྲ་བྱས། འོ་ད་འདུག་སེ་བྱས་ནས་འཕེན་རྫོགས་ཀྱི་ལས་ཟེར་དེ་གཅིག་ཤེས་དགོས་རེད། ད་ལས་ཀྱི་རྣམ་གཞག་གཉིས་པ་དེ་བྱས་བསགས་ཀྱི་ལས། བྱས་བསགས་ཀྱི་ལས་ཟེར་དུས་བྱས་པའི་ལས་དང་བསགས་པའི་ལས། རེད་སོང་། བྱས་པའི་ལས་དང་བསགས་པའི་ལས་དེ་ལ་ཡང་མུ་བཞི་བཞག་དགོས་རེད། ད་བྱས་པ་ཡང་ཡིན་པ་བསགས་པ་ཡང་ཡིན་པ་དེ་གཉིས་ཀ་ལ་བཞག་ཆོག་དཔེར་ན་སྲོག་གཅོད་པའི་ཁ་ཐུག་དེ་ལ་བསམ་བློའི་ཐོག་ནས་ཀུན་སློང་གི་ཐོག་ནས་སྲོག་གཅོད་དགོས་ཟེར་ཏེ་བསམ་བློ་མང་པོ་བཏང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 ་འཆར་གཞི་སྒྲིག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 ་དེ་ནས་དངོས་སུ་ཕར་སེམས་ཅན་སྲོག་གཅོད་ནས་འགྲིག་སོང་བསམ་ནས་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་བའི་སྲོག་གཅོད་ཀྱི་ལས་ཅིག་ཡོད་རེད་བ། དེ་གཉིས་ཀ་ཡིན་པའི་མུ་རེད། བྱས་པའི་ལས་རེད། བསགས་པའི་ལས་རེད། རེད་སོང་བ། ད་དགེ་བ་ལ་ཡང་དེ་ནང་བཞིན་བྱས་བསགས་གཉིས་ཀ་སྦྱར་ཡ་ཡོད་རེད། པའི་དགེ་བ་བྱེད་ཡ་གི་བསམ་བློ་འཁོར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 ། ཨ་ནི་དེ་སེམས་ཅན་ལ་ཡང་ཕན་བཏགས་པ་དཀོན་མཆོག་མཆོད་པ་ལ་སོགས་པ་དེ་འདྲས་དངོས་སུ་བྱས་པའི་ལས་དེ་འདྲས་འདུག་བ། འོ་དེ་ཚོ་བཞག་ད་བྱས་བསགས་ཀྱི་ལས་གཅིག་དེ་ག་རེ། བྱས་པ་ཡིན་པ་ལ་བསགས་པ་མ་ཡིན་པའི་ལས་ཡོད་རེད། བསགས་པ་ཡིན་པ་ལ་བྱས་པ་མ་ཡིན་པའི་ལས་ཡོད་རེད། རེད་བ། དེ་ཡིན་པ་ཡིན་དུས་དཔེར་ན་ད་ལྟ་དེ་ལ་ཅིག་ག་ཟེར་དགོས་རེད། བྱས་ལ་མ་བསགས་པ་དེ་ཞུས་པ་ཡིན་ན། སྲོག་གཅོད་པའི་ལས་དེ་བྱས། ཡིན་ན་ཡང་ལས་བསགས་ཡོད་མ་རེད་ཟེར་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་གི་སེམས་ཀྱི་ནང་ནས་སྲོག་གཅོད་འདོད་ཀྱི་བསམ་བློ་ཁོ་རང་མེད་པ་བྱས། ད་ག་ཕར་གོམ་པ་རྒྱག་འགྲོ་དུས་རྐང་པའི་འོག་ལ་འབུ་ཅིག་བསད་སོང་ན། གསོད་འདོད་ཡོད་མ་རེད་བ། ཡིན་ནའི་རྐང་པའི་འོག་ལ་འབུ་གསོད་ཐག་ཆོད་གསོད་རེད་བ། འོ་འདི་འབུ་བསད་པ་དེ་ག་རེ་ཆགས་རེད། འབུ་བསད་པའི་བྱ་བ་བྱས་ཙང་བྱས་པའི་ལས་རེད། ཡིན་ན་ཡང་བསམ་བློ་ལ་ཀུན་སློང་གི་ཐོག་ནས་ཅིག་སྲོག་གཅོད་འདོད་དེ་འདྲ་གང་ཡང་མེད་པ་ཡིན་དུས། འོ་མ་བསགས་པ། བྱས་ལ་མ་བསགས་པའི་ལས། འོ་དེ་འདྲས་བཞག་རེད། དཔེ་མཚོན་བཞག་ཡིན་ན། དེ་རེད། ཡང་འགའ་ཤས་འདི་འདྲ་འདུག་བ། སོ་སོ་སྲོག་གཅོད་འདོད་རྒྱུན་ནས་མེད་པ་བྱས། ཨ་ནི་གཞན་དག་ཅིག་གིས་དཔེ་ཁོ་རང་སྲོག་གཅོད་རུ་བཅུག་ནས། ཨ་ནི་སོ་སོ་གི་སྲོག་གཅོད་ཤོར་བ་འདི་འདྲ་འདུག་བ། དེ་ཚོ་གྲས་དེ་ཡང་བྱས་ལ་མ་བསགས་པའི་ལས་ཡིན་ལབ་པ་རེད། འོ་ད་དེ་བྱས། ད་དེ་ནས་བསགས་ལ་བྱས་པ་མ་ཡིན་པའི་ལས་ཡོད་རེད། ལས་བསགས་པ་ཡིན་པ་ལ། བྱས་པ་མ་ཡིན་པ་དེ་ག་རེ་ལབ་ན། ཡུན་རིང་པོ་ནས་སྲོག་གཅོད་ཡག་གི་བསམ་བློ་ཅིག་འཁོར། བསམ་བློ་དེ་ཁོ་གིས་དཔེ་བཏང་རེད། ད་སྲོག་གཅོད་ཀྱི་ཡིན། སྲོག་གཅོད་ཀྱི་ཡིན། སྲོག་གཅོད། ད་དཔེར་ན་གཅིག་བཀྲ་ཤིས་ཡིན་ན་དེ་འདྲས་ཅིག་བསད་ཀྱི་ཡིན། བསད་ཀྱི་ཡིན། བསད་ཀྱི་ཡིན་ལབ། ཡིན་ན་ཡང་བསད་ཀྱི་ཡིན་ལབ་དེ་གཞུག་གུ་མ་བསད་པ་བྱས་ནས་བསྡད་བཞག་ཡ་ཅིག་ཡོད་རེད་བ། འོ་དེ་ག་རེ་རེད། སྲོག་གཅོད་ཀྱི་ལས་བསགས་པ་ཡིན་ན་ཡང་བྱས་པ་མ་ཡིན་ལབ་དགོས་རེད། སྲོག་གཅོད་པའི་ལས་བྱས་པ་མ་ཡིན། སོ་སོ་བསགས་ལ་བྱས་པ་མ་ཡིན་པའི་ལས། བསགས་ལ་མ་བསགས་པའི་ལས། ག་ས་བསགས་ལ་མ་བྱས་པའི་ལས། ད་དེ་ནི་གཉིས་ཀ་མ་ཡིན་པ། བྱས་པ་ཡང་མ་ཡིན། བསགས་པ་ཡང་མ་ཡིན་པའི་གི་ལས་ཅིག་ཨ་ཡོད་ཟེར་ན་ཡོད་རེད། དཔེར་ན། ཆོས་པ་འགའ་ཤས་ཀྱིས་དཔེ་དྲན་ཤེས་ཏན་ཏན་གཉིས་ཀྱིས། སེམས་ཀྱི་ནང་ལ་སྲོག་གཅོད་འདོད་ཀྱི་བློ་སྐྱེས། སྐྱེས་པའི་སྐད་ཅིག་གཉིས་པ་ད་ག་རང་ལ་འགྱོད་པ་མི་བཟད་པ་སྐྱེས་བྱས། ད་ག་རང་ལ་སྲོག་གཅོད་ཀྱི་བྱ་བ་ད་ཕར་བཞག་སྲོག་གཅོད་ཀྱི་བསམ་བློ་རྒྱུན་མཐུད་མ་ཐུབ་པ་བྱས་ནས་བཀག་ཡ་ཅིག་འདུག་བ། འོ་དེ་ག་རེ། སྲོག་གཅོད་འདོད་ཀྱི་བསམ་བློ་སྐད་ཅིག་མ་གཅིག་དང་པོ་སྐྱེས་རེད་དེ། གཉིས་པ་ད་ག་རང་ལ་འགྱོད་པ་སྐྱེས་ཡོང་དུས་སྐད་ཅིག་མ་དང་པོ་དེ་ཁོས་མེད་པ་བཟོས་ཐུབ་ཀྱི་ཡོད་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ག་རེ། བྱས་པ་ཡང་མ་ཡིན། བསགས་པ་ཡང་མ་ཡིན་པའི་ལས་རེད། ཁོ་བསམ་བློ་གཅིག་འཁོར་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་བསམ་བློའི་ཐོག་ནས་ལས་གཅིག་བྱུང་བ་རེད་བ། ཡིན་ན་ཡང་བྱས་པ་མ་ཡིན་ལབ་དགོས་རེད། བསགས་པ་ཡང་མ་ཡིན། ག་བྱས་ཟེར་དུས་བསམ་བློ། སྲོག་གཅོད་འདོད་ཀྱི་བསམ་བློ་ཡུན་རིང་པོ་བཏང་དགོས་པ་རེད། རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་མ་ག་ས་བསགས་ཟེར་དུས་ཙམ་པ་དེ་རེད། བྱས་ཟེར་དུས་ལས་ཀ་བྱེད་དགོས་རེད་བ། སྲོག་གཅོད་པའི་ལས་ཀ་བྱེད་དགོས་རེད་བ། བྱས་ཙང་དེ་ཡིན་ཙང་ད་ད་ལྟ་འདི་སྲོག་གཅོད་པའི་བྱས་བསགས་གཉིས་ཀ་མ་ཡིན་པ་ལས། འོ་དེ་རེད། འོ་འདི་གཅིག་ཞུས་ཚར་ཡིན། ད་དེ་ནས་ལས་ཀྱི་རྣམ་སྨིན་གཞན་གཅིག་ག་རེ་ཤེས་དགོས་རེད་ལབ་ན། དུས་ཀྱི་སྒོ་ནས་ལས་དེ་གི་འབྲས་བུ་མྱོང་བའི་དུས་ཀྱི་སྒོ་ནས་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་གསུམ་བྱེད་དགོས་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡ་དེ་མཐོང་ཆོས་ལབ་དུས། མཐོང་བའི་ཆོས་ཚེ་ད་ག་རང་ལ་ལས་ཀྱི་འབྲས་བུ་མྱོང་བ་ལ་གོ་ཡ་རེད། དེ་ཟེར་དུས་ཚེ་སྟོད་ལ་ལས་བསགས། ཚེ་སྨད་ལ་འབྲས་བུ་མྱོང་ཡ་དེ་འདྲའི་ཡོང་གི་འདུག་ན། དེ་འདྲའི་གི་ཚེ་སྨད་ལ་འབྲས་བུ་སྐྱེད་པར་བྱེད་མཁན་གྱི་ཚེ་སྟོད་ཀྱི་ལས་དེ་ག་རེ་ཡིན་ཟེར་དགོས་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཡིན་ཟེར་དགོས་པ་རེད། རེད་སོང་ང་། དེའི་ཆེད། དཔེར་ཆ་བཞག་པ་ཡིན་པ་ཡིན་ན། མི་འགའ་ཤས་དེ་འདྲའི་འདུག་བ། ལས་ཤུགས་ཆེན་པོ་དང་། ད་ལྟ་རང་སྲོག་བཅད། ད་ལྟ་རང་གཞན་གྱི་སྲོག་གཅོད་པ་ལས་དེ་བསགས་ནས་དེ་ཤུགས་ཆེན་པོ་ཞིག་བྱ་དུས་ཚེ་སྨད་ད་ག་རང་ལ་ཁོ་རང་ཡང་གཞན་གཅིག་གིས་བསད་དེ་འདྲ་ཡོང་གི་འདུག་བ། འདུག་བ། འོ་ད་དེ་འདྲ་ཡོད་རེད། ད་དེ་ནང་བཞིན་དགེ་བའི་ཕྱོགས་ལ་ཡང་ཡོད་རེད། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་དུས་ག་རེ་ཟེར་གྱི་འདུག་སྐྱེས་ནས་མྱོང་ལབ་རེད་བ། དེ་ཟེར་དུས་ལས་དེ་ཚེ་འདི་ལ་བསགས། སྐྱེ་བ་མཇུག་མ་ལ་ཨ་ནི་དཔེར་ཆ་བཞག་པ་ཡིན་ན། མི་ཡི་སྐྱེ་བ་འཕེན་བྱེད་ཀྱི་སྐྱེས་ནས་མྱོང་འགྱུར་གྱི་ལས་ལབ་པ་ཡིན་ན། ལས་དེ་ཚེ་འདི་ལ་བསགས། ལས་དེ་གི་འབྲས་བུ་མི་ཡི་སྐྱེ་བ་དེ་སྐྱེ་བ་མཇུག་མ་ད་ག་རང་ལ་ཨ་ནི་མི་ཡི་སྐྱེ་བ་ལེན་ཡ་དེ་འདྲ་ཡོད་རེད་བ། སྐྱེ་བ་མཇུག་མའི་མཇུག་མ། མཇུག་མའི་མཇུག་མ། མཇུག་མའི་མཇུག་མ་དེ་འདྲའི་ཐག་རིང་པོ་མ་ཡིན་པ་བྱས་ནས། སྐྱེ་བ་འདི་ལ་ལས་བསགས་ནས་དེའི་འབྲས་བུ་སྐྱེ་བ་མཇུག་མ་ད་ག་རང་ལ་ཨ་ནི་མིའི་སྐྱེ་བ་ལེན་ཡ་ཡོད་རེད་བ། འོ་དེ་འདྲའི་གི་སྐྱེ་བ་མཇུག་མ་ད་ག་རང་གི་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་དེ་བྱས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཏེ་ལན་གྲངས་གཞན་ཟེར་དུས་མང་པོ་ལབ་རེད་བ། ལན་གྲངས་ཟེར་དུས་ཐེངས་མ་མང་པོ་གི་རྗེས་ལ་ལབ་རེད་བ། དེ་ཟེར་དུས། ལས་དེ་སྐྱེ་བ་འདི་ལ་བསགས། ལས་དེ་གི་འབྲས་བུ་དཔེར་ན་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཚེ་འདི་ལ་བསགས། དེའི་འབྲས་བུ་དེ་སྐྱེ་བ་མཇུག་མ་ད་ག་རང་མ་ཡིན་པ་བྱས། སྐྱེ་བ་མཇུག་མའི་མཇུག་མ། མཇུག་མའི་མཇུག་མ་དེ་བ་གཅིག་ལ་ཡ་ཨ་ནི་འབྲས་བུ་དེ་སྨིན་སོང་ན། འོ་དེ་འདྲའི་གི་འབྲས་བུ་སྨིན་པར་བྱེད་མཁན་གྱི་སྐྱེད་པར་བྱེད་མཁན་གྱི་ལས་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་རེད། བྱས་ཙང་འོ་ལས་ཀྱི་སྐོར་ལ་ཡང་དེ་འདྲའི་ཡང་མཁྱེན་དགོས་ཀྱི་ཡོད་རེད། འོ་ད་འདི་ཡན་ཆད་ཞུས་ཚར། ད་དེ་ནས་འདི་ཡན་ཆད་ཀྱི་གཉིས་པ་སོ་སོར་ཕྱེ་སྟེ་བསམ་པ་ཟེར་ཡ་དེ་གྲུབ་པ་རེད། ཁ་སང་ངས་གཉིས་པ་བྱེ་བྲག་ཏུ་བཤད་པ་ཟེར་ཡ་ཅིག་ཟེར་ཡོད། ད་འདི་གཉིས་འདྲ་པོ་འདྲ་པོ་རེད། ཡིན་ན་ཡང་ཐ་སྙད་འདི་ཡག་ཡོད་རེད། ད་ལྟ་དེ་གཉིས་པ་སོ་སོར་ཕྱེ་སྟེ་བསམ་པ་ཟེར་ཡ་དེ། ད་འདི་གསུམ་བཤད་ཚར་རེད། ད་དེ་ནས་ག་རེ་ལྷག་ཡོད་རེད་ཟེར་ན། ཁ་སང་ལས་འབྲས་རྒྱས་པར་བཤད་པའི་ས་བཅད་གསུམ་གྱི་ནང་ནས་གསུམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་དེ་ལྷག་ཡོད་ད། རེད་བ། ལས་འབྲས་སྤྱིར་བཤད་པ། ཨ་ནི་སོ་སོར་ཕྱེ་སྟེ། གཉིས་པ་སོ་སོར་ཕྱེ་སྟེ་བཤད་པ་ཚར་སོང་བ། ད་གསུམ་པ་དེ་ག་རེ་རེད། བསམ་ནས་འཇུག་ལྡོག་བྱ་བའི་ཚུལ་དེ་རེད། ད་འདི་ཉམས་ལེན་རང་རེད་ད། ཉམས་ལེན་གྱི་སྐོར་དེ་རེད་བ། རེད་བ། ལས་འབྲས་ཀྱི་ངོ་སྤྲོད་ཆ་ཚང་བྱས་ཚར་ནས་ད་ཉམས་ལེན་བྱེད་སྟངས་དེ་གསུངས་རེད། ད་སྔོན་ལ་ས་བཅད་ཁོ་རང་ཡག་པོ་འདུག་བ། གསུམ་པ་བསམ་ནས་ལ་རེད། བསམ་ནས་ཟེར་དུས་ག་རེ་བསམ་ནས་ཟེར་དུས་གོང་དུ་བཤད་པའི་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཆ་ཚང་ལ་ཐོས་བསམ་བྱས་ནས་བསམ་བློ་བཏང་ནས་འགྲོ་སྟངས་ཆ་ཚང་ཅིག་ཤེས་ཚར་ནས་ལ་རེད། ད་བསམ་ནས། འཇུག་ལྡོག་བྱ་ཟེར་དུས་འཇུག་ཟེར་ཡ་དེ་བྱེད་ཡ་དེ་ལ་ཟེར་གྱི་ཡོད་རེད་བ། ལྡོག་ཟེར་ཡ་དེ་སྤང་ཡ་དེ་ལ་ཟེར་གྱི་ཡོད་རེད་བ། འཇུག་ཟེར་ཡ་དེ་བླང་། ལྡོག་ཟེར་ཡ་དེ་དོར། བྱས་ཙང་ད་འཇུག་ཟེར་ཡ་དེ་འཇུག་ཡ་དེ་ག་རེ་རེད། དགེ་བའི་ལས་ལ་འཇུག་དགོས་རེད། ལྡོག་ཟེར་དུས་སྤང་ཡ་དེ་ག་རེ་རེད། མི་དགེ་བའི་ལས་དེ་སྤང་དགོས་རེད། དེ་འདྲ་ཡིན་ཙང་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཞེས་པའི་ཁ་ཐུག་དེ་ལ། བཅོམ་ལྡན་འདས་ཀྱི་མདོ་ཚིག་གི་དབང་དུ་བཏང་ན་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དེ་རེད་ད། རེད་སོང་། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་སྡིག་པའི་གི་ལས་དེ་གས་དེ་རྣམ་པ་ཐམས་ཅད་དུ་མ་བྱེད། སྤང་ཤོག་ཟེར་བྱས། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་དགེ་བའི་ལས་དེ་ཨ་ནི་བཟང་པོ་ཡིན་ཙང་འབྲས་བུ་བདེ་བ་སྐྱེད་བྱེད་ཡིན་ཙང་དེ་སྒྲུབ་ཤོག་ཟེར་ནས་ད་གསལ་པོ་རེད་སོང་ང་། དེ་གཅིག་བྱས། ད་ལྟ་ང་ཚོ་སྐབས་སུ་བབ་པ་རྒྱལ་སྲས་ལག་ལེན་སོ་བདུན་མ་ཞུ་གི་ཡོད་ཙང་ད་རྒྱལ་སྲས་ལག་ལེན་སོ་བདུན་མའི་གི་རྩ་ཚིག་དེ་བསམ་ནས་འཇུག་ལྡོག་བྱ་ཚུལ་གྱི་བསླབ་བྱ་དེ་གཙོ་བོ་གསུང་གི་འདུག་བ། བྱས་ཙང་ད་འདིའི་སྒང་ནས་འགྲོ་ན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས་ཟེར་དུས་ཙམ་པ། ཤིན་ཏུ་བཟོད་པར་དཀའ་བའི་ངན་སོང་གི་སྡུག་བསྔལ་ཟེར་དུས་ད་འབྲས་བུའི་རྣམ་གཞག་དེ་བཤད་རེད་བ། སྡུག་བསྔལ་འབྲས་བུ་སྡུག་བསྔལ་གྱི་སྐོར་དེ་བཤད། དེ་འདྲའི་གི་འབྲས་བུ་སྡུག་བསྔལ་དེ་གས་དེ་གང་ལ་བརྟེན་ནས་བྱུང་རེད་ཟེར་དུས་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་ཟེར་དུས་རྒྱུ་སྡིག་པ་བསགས་པ་ལ་བརྟེན་ནས་བྱུང་བ་རེད་ཟེར་གསུངས་སོང་བ། དེ་ལབ་དུས་ཙམ་པ་ད་གིན་བདག་པོའི་འབྲས་བུ་རྒྱུ་མཐུན་གྱི་རྣམ་སྨིན་གྱི་འབྲས་བུ་རྒྱུ་མཐུན་གྱི་འབྲས་བུ་དེ་ཚོ་སློབ་སྦྱོང་བྱས་ན་གསལ་པོ་ཞེ་པོ་རེད་སོང་བ་ད། རེད་སོང་བ། བྱས་ན་སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་འདྲ་ཡིན་པ་ཡིན་ཙང་དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས་ཟེར་དུས་སྡིག་པའི་ལས་མ་བྱེད་མ་གསུངས་པ་ག་ས་མ་བྱེད་ཟེར་ནས་གསུངས་པ་ཙམ་མ་ཡིན་པ། རང་གི་སྲོག་ལ་ཐུག་པ་ཡིན་ན་ཡང་ཁྱོད་རང་གིས་སྡིག་པའི་ལས་མ་བྱེད་གསུང་གི་ཡོད། སྡིག་པའི་དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས་ནམ་ཡང་མ་བྱེད་དེ་གསུངས། ད་འདི་བར་དུ་འགྲིག་གི་འདུག་བ། ཡིན་ན་ཡང་དེ་གིས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོན་གྱི་མི་འདུག་བ། ད་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོན་སྟངས་ཅིག་ཞུས་པ་ཡིན་ན་ད་ང་རང་ཚོ་མི་མང་དང་གཞོན་སྐྱེས་ཚོ་འདི་ཐུགས་ལ་ངེས་ཨ། སྤྱིར་བཏང་སྡིག་པ་མ་བྱེད་དགེ་བ་བྱེད་ཟེར་ཡ་དེ་ཡེ་ཤུའི་ཆོས་ནས་གསུང་གི་ཡོད་རེད། ཁ་ཆེའི་ཆོས་ནས་གསུང་གི་ཡོད་རེད། ཧིན་དུའི་ཆོས་ནས་གསུང་གི་ཡོད་རེད། དོན་དག་མདོར་བསྡུས་ན་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཡོངས་རྫོགས་ཀྱིས་ཨ་ལས་སྔོན་ལ་འདུག་སེ་ལབ་ན། ཆོས་ཁས་ལེན་མ་ལེན་ཁས་ལེན་མ་ལེན་ལ་མ་ལྟོས་པས། འཛམ་བུ་གླིང་ཁོ་རང་ལ་ལུང་པ་སོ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 ་ལ་ཁྲིམས་ཡོད་རེད་བ། དེ་ཚོ་ནང་ལ་སྲོག་གཅོད་ཡ་ཡོད་མ་རེད། མ་བྱིན་པ་ལེན་པ་བྱེད་ཡ་ཡོད་མ་རེད། འདི་བྱས་ན་ཅི་ཅི་རེད། ཁྲིམས་འགལ་གི་རེད་ལབ་ཡ་ཡོད་རེད་བ། ད་ལོག་ལྟ་སྐད་ཆ་དེ་ཡོད་མ་རེད། རང་དབང་རེད། དེ་མ་གཏོགས་ཧ་ལམ་ལོག་ལྟ་མ་ཡིན་པའི་མི་དགེ་བ་10་ཡི་ནང་གི་དང་པོ་དགུ་དེ་བྱས་ན་འགྲིག་གི་མེད་པ་དེ་ང་རང་ཚོ་ཆོས་ཁས་མི་ལེན་སྤྱི་ཡོངས་རེད་བ། སྤྱིར་བཏང་བསམ་བློའི་ནང་ལོགས་ལ་ཨོ་དེ་འཛམ་བུ་གླིང་གི་སྤྱི་ཡི་འགྲོ་སྟངས་རེད། ང་འདི་བྱེད་རྒྱུ་ཡོད་མ་རེད་བྱས་ནས་སྡིག་པ་མི་དགེ་བ་10་སྤང་ཡ་འདུག་བ། རེད་བ། བྱས་ཙང་གཅིག་དེ་རེད། དེ་ནང་ཆོས་ཁས་མ་ལེན་མཁན་ལ་འདུག་བ། ད་གཟིགས་ཡ་གནད་འགག་གཅིག་དེ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་གིས་ཨོ་སྡིག་པ་མི་དགེ་བ་10་སྤང་དགེ་བ་10་སྒྲུབ་ཟེར་གི་རེད་བ། ད་སྡིག་པ་མི་དགེ་བ་10་སྤང་དགེ་བ་10་སྒྲུབ་ཡ་དེ་ག་འདྲས་སྒྲུབ་དགོས་རེད། ཨོ་འཇིག་རྟེན་བཀོད་པ་པོ་ཐུགས་མཉེས་པོ་ཡོང་གི་རེད། འཇིག་རྟེན་བཀོད་པ་པོ་གི་བཀའ་ལ་བརྩི་དགོས་རེད། དེ་རྒྱུ་མཚན་ལ་བཀོད་ནས་སྡིག་པ་སྤང་དགེ་བ་10་སྒྲུབ་མཁན་འདུག་བ། བྱས་ཙང་ཀ་སྡིག་པ་སྤང་དགེ་བ་10་སྒྲུབ་པ་ཙམ་ནང་པའི་ཐུན་མོང་མ་ཡིན་པ་རེད་མི་འདུག་བ། ད་ནང་པའི་ཐུན་མོང་མ་ཡིན་པ་དེ་ག་འདྲས་སུ་དགོས་རེད་ལབ་ན། ཨོ། ལྟ་བ་རྟེན་འབྱུང་གི་ལྟ་བ་རྒྱུ་མཚན་ལ་བཀོད་ནས་ཨ་ནི་སྡིག་པ་མི་དགེ་བ་10་སྤང་དགེ་བ་10་སྒྲུབ་ཡ་དེ་རེད་ད། ལས་འབྲས་ཉམས་ལེན་བྱེད་ཡ། སྤྱོད་པ་འཚེ་བ་མི་བྱེད་པ་ཟེར་ཡ་གི་སྤྱོད་པ་འཚེ་བ་མི་བྱེད་པ་བྱེད་དགོས་པའི་གི་རྒྱུ་མཚན་ལ། ལུང་པའི་ཁྲིམས་རེད་ཟེར་ཡ་དང་འཇིག་རྟེན་བཀོད་པ་པོ་གི་བཀའ་རེད་ཟེར་ཡ་དེ་མ་ཡིན་པ་བྱས། རེད་བ། རྟེན་འབྱུང་གི་ལྟ་བ་རྒྱུ་མཚན་ལ་བཀོད་ནས་ཨ་ནི། སྡིག་པ་མི་དགེ་བ་10་བྱེད་ཀྱི་ཡོད་མ་རེད། དགེ་བ་10་སྒྲུབ་དགོས་རེད། འཚེ་བའི་ལས་བྱེད་ཀྱི་ཡོད་མ་རེད་ཟེར་དེ་འདྲས་བསམ་བཏང་ན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་ག་རེ་ཞུ་གི་ཡོད་ཟེར་ན། རྣམ་པ་ཚོ་ལ་རྒྱུ་མཚན་འདི་བཀོད་ཐུབ་པ་བྱེད་ཨ། ང་སྲོག་གཅོད་ཀྱི་མེད། སྲོག་གཅོད་ལ་སོགས་པ་སྡིག་པ་མི་དགེ་བ་10་བྱེད་ཀྱི་མེད། རྒྱུ་མཚན་ག་རེ་ཟེར་ན། ལྟ་བ་རྟེན་འབྱུང་ལ་ཐུག་ཡོད་རེད། ཐུག་སྟངས་ག་རེ་ཟེར་ན། དེ་འདྲའི་གི་སྡིག་པ་མི་དགེ་བ་10་དེ་བྱས་པ་ཡིན་ན། སྡིག་པ་མི་དགེ་བ་བཅུ་དེ་ག་རེ་ཆགས། སྡིག་པ་མི་དགེ་བ་བཅུ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་དུས་རྒྱུ། ཨ་ནི་ག་རེ་ཟེར་དེ། མི་དགེ་བའི་ལས་ལ་བརྟེན་ནས་བྱུང་བ་རེད། མི་དགེ་བའི་ལས་ལ་བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་ཨ་ནི་ག་ས། མི་དགེ་བའི་ལས་ས། ག་ས། མི་དགེ་བའི་གི་ལས་དེ་གས་དེ། མི་དགེ་བའི་ལས་དེ་གས་དེ་ང་ཚོའི་ངོས་ནས་བྱེད་ཀྱི་ཡོད་མ་རེད། མི་དགེ་བའི་ལས་བྱེད་རྒྱུ་མེད་པའི་གི་རྒྱུ་མཚན་ག་རེ་ཟེར་ན། མི་དགེ་བའི་ལས་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་འདུག་ང་རང་ཚོ་འབྲས་བུ་སྡུག་བསྔལ་འདོད་ཀྱི་མི་འདུག་བ། ད་དེ་ཟེར་ཡག་དེ་ཡིན་གཅིག་མིན་གཅིག་ནང་པ་ཚོ་གིས་ཤེས་དགོས་འདུག་ང་རང་ཚོ་འབྲས་བུ་སྡུག་བསྔལ་འདོད་ཀྱི་མི་འདུག་བ་བྱས། འབྲས་བུ་སྡུག་བསྔལ་མི་འདོད་པ་ཡིན་ཙང་། འབྲས་བུ་སྡུག་བསྔལ་དེ་གང་ལས་སྐྱེ་བའི་རྒྱུ་དེ་མི་དགེ་བའི་ལས་རེད་ཤག་བྱས་ཙང་ཀ་འབྲས་བུ་སྡུག་བསྔལ་དེ་མི་འདོད་པའི་སྡུག་བསྔལ་དེ་རྒྱུ་མི་དགེ་བ་ལས་ལ་བརྟེན་ནས་འབྱུང་གི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་མི་དགེ་བའི་ལས་དེ་བྱེད་ཀྱི་ཡོད་མ་རེད། འདུག་བྱས་ནས་ལྟ་བ་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཨ་ནི་མི་དགེ་བའི་ལས་སྡོམ་པར་བྱེད་དགོས་ཀྱི་ཡོད་རེད། འོ་གཅིག་བྱས། ད་སྤྱོད་པ་འཚེ་བ་མི་བྱེད་པ་ཟེར་ཡ་དེ་ད་མི་དགེ་བ་ལས་བཅུ་གི་ནང་ནས་སྲོག་གཅོད་པ་དེ་འཚེ་བ་རེད་བ། སྲོག་མི་གཅོད་པ་དེ་འཚེ་བ་སྤངས་པ་དེ་རེད་བ། སྲོག་གཅོད་སྤངས་པའི་དགེ་བ་དེ་འཚེ་བ་སྤངས་པ་རེད་བ། བྱས་ཙང་ང་རང་ཚོའི་ངོས་ནས་ཡིན་ན་ཡང་སྲོག་གཅོད་ཀྱི་ཡོད་མ་རེད། སྲོག་གཅོད་སྤང་དགོས་རེད། འཚེ་བ་མེད་པ་བྱ་བ་བྱེད་དགོས་རེད་ཟེར་ཅིག་བསམ་བློ་འཁོར་དགོས་རེད། ད་འཚེ་བ་མེད་པ་བྱེད་དགོས་རེད་ཟེར་རྒྱུ་མཚན་ག་རེ་རེད། ཨ་ནི་དཀོན་མཆོག་གིས་གསུངས་སོང་སྙིང་གསུངས་འདི་གཙོ་བོ་མ་ཡིན་པ་བྱས། འཚེ་བ་མི་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། འཚེ་བ་བྱས་ན། འཚེ་བའི་ལས་ཅིག་བསགས་ཀྱི་རེད། ལས་དེ་རྒྱུ་རེད། ལས་དེ་རྒྱུ་ཡིན་ཙང་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཡོང་གི་རེད། འཚེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་ཀྱི་རེད། འབྲས་བུ་སྡུག་བསྔལ་དེ་ང་ཚོ་དགོས་ཀྱི་མི་འདུག་བ། བྱས་ཙང་རང་ཉིད་འབྲས་བུ་སྡུག་བསྔལ་དེ་འདོད་ཀྱི་མི་འདུག་ན། འབྲས་བུ་སྡུག་བསྔལ་དེ་གང་ལ་བརྟེན་ནས་བྱུང་བའི་རྒྱུ་འཚེ་བའི་བྱ་བ་དེ་སྤང་དགོས་རེད། འདུག་བྱས་ནས། རྒྱུ་མཚན་འདུག་སེ་བཀོད་ནས་འཚེ་བ་སྤངས་པ། སྡིག་པ་སྤང་བ། དེ་འདྲའི་གི་ཐོག་ནས་བྱ་བ་བྱེད་སྟངས་གཅིག་ད་དེ་ཚོའི་ངོས་ནས་དགེ་བ་སྒྲུབ་དགོས་རེད། དགེ་བའི་ལས་བྱེད་དགོས་རེད། རྒྱུ་མཚན་ག་རེ། དཀོན་མཆོག་མཉེས་པོ་ཡོང་གི་རེད། དེ་མ་ཡིན་པ་བྱས། དགེ་བའི་ལས་སྒྲུབ་དགོས་རེད། ག་རེ་ཟེར་ན་ང་བདེ་བ་འདོད་ཀྱི་འདུག་བ། འབྲས་བུ་བདེ་བ་དེ་འབྲས་བུ་རེད། འབྲས་བུ་བདེ་བ་དེ་གང་ལ་བརྟེན་ནས་བྱུང་བ་རེད་ལབ་ན་རྒྱུ་དགེ་བ་ལ་བརྟེན་ནས་བྱུང་བ་རེད། འདིའི་རྒྱུ་མཚན་ལ་བཀོད་ནས་རང་གི་དགེ་བ་སྒྲུབ་ཡ་དེ་བྱུང་ན་འོ་འདུག་ཟེར། ད་རྟེན་འབྱུང་གི་ལྟ་བ་དེ་གཞི་ལ་བཞག་ནས། སྤྱོད་པ་འཚེ་བ་བྱེད་པ་དེ་བཀག་སྤྱོད་པ་འཚེ་བ་བྱེད་པ་བཀག་པས་འཚེ་བ་མི་བྱེད་པའི་ལས་ཡང་སྒྲུབ། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྡིག་པའི་གི་བྱ་བ་དེ་བཀག་སྡིག་པའི་བྱ་བ་དེ་བཀག་པ་ལ་བཀག་པ་མ་ཟད་པས་ལྟ་བ་རྟེན་འབྱུང་ལ་བརྟེན་ནས་དགེ་བའི་བྱ་བ་དེ་ཡང་སྒྲུབ། འདུག་བྱས་ནས་རྟེན་འབྱུང་གི་ལྟ་བ་དེ་གཞི་ལ་བཞག་ནས་སྡིག་པ་སྤང་ཡ་དང་དགེ་བ་སྒྲུབ་ཡ་གི་བསམ་བློ་ཅིག་འཁོར་ནས་བྱས་པ་ཡིན་ན། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་བྱས་ན་འོ་ད་ནང་པའི་ཐུན་མོང་མ་ཡིན་པའི་སྡིག་སྤོང་དགེ་སྒྲུབ་བྱེད་སྟངས་དེ་རེད། ད་ཅིག་གནད་འགག་ཅིག་མཁྱེན་སོང་བ། འོ་ད་དེ་ཅིག་ཐུགས་ལ་བཞག་རོགས་བྱེད། ད་དེ་ཡན་ཆད་ཀྱི་ལས་འབྲས་ཀྱི་སྐོར་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་འདི་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཟེར་ནས། འོ་ད་དེ། ཨ་ནི། ད་ལྟ་ཞུ་ཡས་དེ་བླ་མ་སྤྱན་རས་གཟིགས་ཀྱི་དུས་དང་རྣམ་པ་ཀུན་ཏུ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་བསྡུ་ཡོང་དུས། ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མི་བྱེད་པ་ལ་བསྡུ་གི་རེད་ཟེར་ནས་ཞེ་པོ་ཅིག་གི་ད་ལོ་མང་པོ་འདུག་སེ་བཀའ་སློབ་ལམ་སྟོན་གནང་ཡོད་རེད། ད་འདི་ང་ཚོའི་གི་འདི་ཅིག་གསུངས་བསྡད་པ་དེ་གནད་འགག་ཡོད་པ་ཅིག་གཟིགས་ནས་མཁྱེན་ཐུབ་པ་བྱས་ཏེ་གལ་ཆེན་པོ་གཅིག་དང་མཁྱེན་ནས་ལག་ལེན་ནང་བསྟར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ། ད་འདི་བཞག་སྨོན་ལམ་ཅིག་ཞུས་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།